ད་ཉེ་རང་ལ་འགོ་བཙུགས་ན་འགྲིག་སོང་ཨེ། ལགས་འོང་རིན་པོ་ཆེ། དེ་ནི་ཉེ་རང་ལ་བདེ་པོ། ཨོ་བདེ་པོ་ཡིན། ཁ་སང་མང་པོ་ཅིག་ཡོང་དགོས་བསམ་འདུག་ཟེར་ན། ཨ་ནི་ཡང་དེ་ལ་ལས་ཀ་བྱེད་བྱེད། ཨ་ནི་བཅར་ཐུབ་མ་ཐུབ་ན་སང་ཉིན་ནས་ཡང་རྡ་རམ་ས་ལ་ཞིག་འགྲོ་དགོས་ཡོད་པ། ལགས་སོ། ཨོ་ལགས་སོ། ད་དེ་ནས་ཡང་ད་ཉེ་རང་འགོ་བཙུགས་པ། ལགས་འོང་རིན་པོ་ཆེ། ལགས་སོ། ད་དེ་ནས་ང་རང་ཚོ་ནི། ཡ། ད་ང་རང་ཚོ་རྣམ་པ་ཚོ་ཚང་མ་ང་ཚོ་ཡོན་ཏན་དེ་གའི་བྱུང་བ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་བྱུང་། ཨ་ནི་ད་ང་རང་ཚོ་ནང་བཞིན་ད་ག་རེ་ཟེར་དགོས་རེད། ནམ་རྒྱུན་ནང་བཞིན་བྱས་ནས་ཨ་ནི་སོ་སོ་དུས་ཀྱི་ནང་པ་ལ་བརྟེན་པའི་ཐོག་ནས་དེ་དང་། ཨ་ནི་དེའི་ཉིན་ལ་བྱམས་འཇམ་དབྱངས་གཉིས་ལ་སོགས་པའི་བྱམས་འཇམ་དབྱངས་གཉིས་འཇམ་པའི་དབྱངས་ཨ་ནི་ཟབ་མོ་ལྟ་བརྒྱུད་དང་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་དེ་རྒྱ་ཆེན་སྤྱོད་བརྒྱུད་སྤྱོད་བརྒྱུད་བྱས། འོ་ད་དེ་གཉིས་ལ་འོ་ད་དེ་གཉིས་ལན་གཉིས་ལ་སོགས་པའི་སེམས་བསྐྱེད་དང་དེའི་དབང་དུ་ལ་ཡང་ཨ་ནི་རྗེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་དེའི་ཉིན་ལ་ཀླུ་སྒྲུབ་དང་ཐོགས་མེད་གཉིས་ལ་སོགས་པའི་དབུ་མ་པ་དང་ཨ་ནི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟའི་ཐོག་མ་ཤིང་རྟ་ཐོག་མ་སོགས་ཤིག་རེད། འོ་དེ་ལྟ་བུའི་དགེ་ལུགས་ཕྱོགས་གཉིས་དབུ་མ་པ་དང་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཨ་ནི་དགེ་ལུགས་ཕྱོགས་གཉིས་དང་དེའི་འོག་ལ་ཡང་ཨ་ནི་གཅིག་གི་བདེ་གཤེགས་གཉིས་ཀྱི་སྐྱབས་གནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དེའི་ཉིན་ལ་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་ཡང་རྒྱ་ཡི་མཁན་པོ་ཨ་ནི་གཅིག་ཐང་སན་ལ་སོགས་པ་དེ་དག་གི་ཆོས་བརྒྱུད་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དེ་དག་ཨ་ནི་དེའི་འོག་དེ་ལ་བདེ་གཤེགས་གཉིས་ཀྱི་སྐྱབས་གནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རང་རང་གི་ཆོས་ཁོང་ཚོ་གི་བླ་མ་གང་ཡོད་པ་དེ་དག་ཐམས་ཅད། ཨ་ནི་ཡང་དེ་དག་ཨ་ནི་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ་དང་། དེ་དག་སངས་རྒྱས་སུ་གྲུབ་པར་བྱེད་པའི་ཐོབ་བྱེད་དོན་བྱེད་ཀྱི་ཐབས་ཟེར་ནས་ད་ཁོ་རང་ཚོ་གི་སངས་རྒྱས་སུ་ཐོབ་བྱེད་ཀྱི་ཐབས་ག་རེ་ཉམས་སུ་བླངས་པ་རེད་ཟེར་ན། ཨ་ནི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཨ་ནི་ལ་ཉམས་སུ་བླངས་པ་རེད། དེ་ལྟ་བུའི་ཉམས་སུ་བླང་བྱ་ཨ་ནི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་དང་། དེ་ལྟ་བུའི་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་འཕགས་པའི་གང་ཟག་དེ་ལ་ཡང་ཨ་ནི་དགེ་འདུན་དཀོན་མཆོག་གསུངས་ན་དགེ་འདུན་རང་དགེ་དེ་སྐད་མང་པོ་ཡོད་ད། དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་སྙིང་པོ་རུ་ཏུ་དེ་ནི་སྐྱབས་སུ་མཆི་བསམ་པ། ད་གནས་སྐབས་དང་སྡུག་བསྔལ་ནི་མཐར་ཐུག་གི་སྡུག་བསྔལ་ག་འདྲ་ཅིག་འཕྲད་པ་ཡིན་ནའི་སྐྱབས་གནས་དཀོན་མཆོག་གསུམ་པོ་མཁྱེན་བསམ་པ། ད་སྐྱབས་སུ་མཆི་ཡ་དེ་ཡང་ལ་གཉིས། ཨ་ནི་ལགས་སོ། ཚེ་འདི་དང་ཕྱི་མའི་ཆེད་དུ་མ་ཡིན་པ། ལགས་སོ། གནས་སྐབས་འཁོར་བ་འདི་འཁོར་བའི་སྡུག་བསྔལ་ལས་གྲོལ་བ་ཙམ་གྱི་ཆེད་དུ་མ་ཡིན་པ། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་ཡག་གི་ཆེད་དུ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་སྙིང་པོ་རིང་པོའི་སྟེང་ནས་སྐྱབས་སུ་མཆི་བསམ་པ། འོ་ད་དེ་འདྲ་ཅིག་གི་ཐོག་ནས་ཨ་ནི་སྐྱབས་འགྲོ་སྒོམ་ཡག་དེ་ཅིག་ཡིན། 那我们如同往常上课一般，先观修皈依和发心。那观修皈依呢，就是先观想我们的对方虚空有导师释迦世尊，那世尊的两旁呢，有文殊还有慈氏菩萨。那文殊菩萨呢，所表示的就是圣剑派的传承祖师。那慈氏菩萨呢，所代表的就是广行派的传承祖师。那他们的周围呢，还有八大随佛子围绕。那在他们的下方呢，就是以寂天菩萨为首。那寂天菩萨的两旁呢，有龙树还有无着。那龙树呢，代表的是中观的大车轨，那无着菩萨代表的呢是唯识的大车轨。那在他们的周围呢，有二乘六庄严的印度祖师等围绕。那在他们的下方呢，就是以宗喀巴大师为首。那所有藏传，无论是前弘期、后弘期，所有各派所有的祖师围绕。那在他们的下方呢，就观想达赖尊者，然后还有一切和我们具法缘的上师围绕。那观想呢，他们都是真正的佛。那成佛的方便呢，或是成佛的方法呢，就是灭谛和道谛。那透由灭谛和道谛的学习呢，我们可以一步步的呢，证得无上菩提。那心续之中呢，具备灭谛和道谛功德的呢，就称之为是僧宝。那在了解了三寶之後呢，我們至誠的對三寶做皈依。那我們皈依的目的呢，不僅僅是為了自己的苦樂，那也不僅僅是說呢，希望自己能夠脫離輪迴的痛苦，然後而做皈依。那我們皈依最主要的目的呢，是希望說為了一切的有情呢，都能夠成就正等正覺的佛果位，然後為此而做皈依。ད་དེ་ནས་སེམས་བསྐྱེད་སྒོམ་ཡ་ཅིག་ད་སེམས་བསྐྱེད་སྒོམ་ཡ་འདི་ལ་ཡ། ཨ་ནི་ངོ་མ་ག་རེ་རེད་ཟེར་ན། ད་ཡང་ག་རེ་ཟེར་དགོས་རེད་ད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྨོན་ལམ་དེ་ལྟར་མཛད་པ་ནང་བཞིན། ཨ་ནི་ཅིག་ཇི་སྲིད་འཁོར་བ་སེམས་ཅན་མ་སྟོངས་ཀྱི་བར། འཁོར་བ་མ་སྟོངས་ཀྱི་བར་དུ་སེམས་ཅན་ལ་ཇི་སྲིད་གནས་པ་དེ་སྲིད་དུ། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ལས་གཏན་དུ་གྲོལ་བར་ཤོག་ཟེར་ཡ་དེ་རེད་བ། ད་གཏན་དུ་གྲོལ་ཡ་དེ་ཨ་ནི་ག་རེ་རེད་ཟེར་ན། གྲོལ་བར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ཅིག་རང་ཉིད་ཨ་ནི་ཚེ་འདི་གི་མ་དེ་རང་ཉིད་ལ་ཇི་ལྟར་བཀའ་དྲིན་ཆེན་པོ་མཛད་པ། བཀའ་དྲིན་ཆེན་པོ་བསྐྱངས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱང་རང་ཉིད་ལ་བཀའ་དྲིན་ཆེན་པོ་བསྐྱངས་མྱོང་བ་ཡིན་ཙང་། དེའི་བཀའ་དྲིན་གྱི་གསབ་པའི་ཆེད་དུ་བསམ་བློ་བཏང་དགོས་ཡ་གཅིག་དང་། གཉིས་པ་དེ་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། དེ་ཡང་ཨ་ནི་གཙོ་བོ་རང་ཉིད་ཀྱི་བདེ་སྡུག་ག་འདྲ་ཞིག་ཡིན་ན་སེམས་ཅན་གཞན་གྱི་བདེ་སྡུག་དང་འབྲེལ་ཏེ་ཡོད་པ་ཡིན་ཙང་། སེམས་ཅན་གཞན་ལ་བདེ་བ་ཇི་ཙམ་ཡོང་བ་དེ་ག་ཚོད་ཀྱིས་ཨ་ནི་སོ་སོ་རང་ཉིད་ལ་བདེ་བ་ཡོང་གི་ཡོད། འོ་ད་དེ་འདྲའི་ཐོག་ནས་ཀྱང་ཨ་ནི་ཅིག་སེམས་ཅན་ཐམས་ཅད་ཀྱི་གཏན་དུ་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད། དེའི་གཏན་དུ་སྡུག་བསྔལ་ལས་གྲོལ་བ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པར་ཐབས་ཡོད་མ་རེད། རྒྱུ་མཚན་དེ་གཉིས་པོ་དེ་ལ་བརྟེན་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་གི་ཨ་ནི་སེམས་བསྐྱེད་སྒོམ་ཡ་རེད། འོ་ད་དེ་ཚོ་རེད། 那接下来呢，就是观修发心的部分。那就如同在入行论里面有讲到说，乃至有虚空以及众生住，愿无住世间，尽除众生苦一般。那就提到说呢，在轮回未尽之前呢，那我希望呢，我能够安住在轮回里面，然后希望说一切有情呢都能够获得安乐。那如何让一切有情呢都能够获得安乐呢？那我们从两个方面呢去思维。那第一个呢，就是观想说，今世的母亲呢，她对我是无微不至的呵护。那同样的呢，那在我们无始劫以来轮回里面呢，那所有曾经当过我母亲的这些有情呢，她也是如同今世的母亲一般呵护我们，所以我们希望一切的有情呢都能够获得最究竟的安乐。那另外一个思维的方式呢，就是思维到说，我自己呢是希望能够离苦得乐的。那同样的呢，其他的有情呢也是如同我一般，他也是希望能够离苦得乐。而且不仅是大家都希望离苦得乐，而且我们可以知道说，我们所有的苦乐呢都是观待于他人。那为了能够帮助一切的有情呢，能够会获得最究竟的安乐，那除了自己能够成就正等正觉的佛果位之外呢，那没有办法呢帮助其他的有情能够获得永久的安乐。所以为此呢，思维这两个原因呢，然后去思维到说，为此呢，我要成就无上正等正觉的佛菩提。ཨོ་ཡ། ད་དེ་འདྲ་ཞིག་བྱས། ད་དེ་ནས་ང་ཚོ་ད་ང་ཚོ་ཀོ་ཡི་ཕར་ཕྱིན་བྱས། 皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。诸佛正法显圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉天。诸佛正法显圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉天。诸佛正法显圣三宝尊，从今直至菩提永不移。我以所修说法诸资粮，为利有情故愿大觉天。ལགས་སོ། ལགས་རིན་པོ་ཆེ། ལགས་སོ། ད་དེ་ནས་ད་ང་ཚོ་ད་རིང་གི་གཞུང་དེ་ལ་ཡ་ཨ་ནི། གཞུང་དེ་ལ་ཡ་ད་དེ་ཡི་འབྲས་བུ་ཨ་ནི་དེ་ཡི་འབྲས་བུ་12ཀྱི་ཆོས་ཀྱི་དེ་ཁོ་ན་ཉིད་མཐོང་ཚུལ་བ། ད་ག་རེ་ཟེར་ན་ཨ་ནི་ཅིག་ཆོས་རྣམས་ཀྱི་དེ་ཁོ་ན་ཉིད་མཐོང་ཚུལ་ཟེར། ད་དོན་དག་ཏུ་བསྡུ་ན་རྟེན་འབྲེལ་ཡན་ལག་12ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་འབྲས་བུ་རེད་བ། རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་འབྲས་བུ་ག་རེ་མཐོང་གི་རེད་ཟེར་ན་འབྲས་བུ་ཆོས་ཀྱི་དེ་ཁོ་ན་ཉིད་མཐོང་གི་རེད། ཆོས་རྣམས་དངོས་པོའི་གནས་ལུགས་དངོས་པོའི་གི་དེ་ཁོ་ན་ཉིད་མཐོང་གི་རེད་ཟེར། བྱས་ཙང་དེ་ཡི་འབྲས་བུ་དེ་ཆོས་ཀྱི་དེ་ཁོ་ན་ཉིད་མཐོང་ཚུལ། ད་དེའི་ས་བཅད་དེ་ལ་ད་དེ་ལ་ཡང་རྩ་བ་བྱས་ན། རྟེན་ཅིང་འབྲེལ་བར་འབྱུང་བའི་རྒྱལ་བ་ཡི། གསུང་གི་མཛོད་ཀྱི་དཔྱད་པ་ཟབ་མོ་སྟེ། གང་གིས་དེ་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་། འོ་ད་དེ། 那我们今天呢，所要讲的内容呢，就是从第二个科判就提到说，彼果见法之真实性之理。那这个彼果呢，彼指的呢，就是说修习了十二缘起之后，就是了解了十二缘起，无论是顺缘起或是逆缘起之后呢，那我们可以得到一个就是修习了十二缘起之后，那所获的果是什么呢？那修习了十二缘起之后呢，所获得的果呢，就是见法之真实性。所以这个科判呢，就提到说，彼果见法之真实性之理。那这边呢，偈颂的部分呢，就是在亲友书第111个偈颂的后两句，然后一直到112个偈颂的前面两句，所以提到说，此缘起乃佛语藏，弥足珍贵最甚深。何者若能真见此，已睹真如佛法身。 འོ་དེ་ད་རྟེན་ཅིང་འབྲེལ་བར་འབྱུང་བའི་རྒྱལ་བ་ཡི། གསུང་གི་མཛོད་ཀྱི་དཔྱད་པ་ཟབ་མོ་སྟེ། དོན་དག་ག་རེ་ཟེར་དགོས་རེད་ཟེར་ན། ནི་འཁོར་བ་དང་མྱང་འདས་ཀྱི་ཆོས་ག་འདྲ་ཅིག་ཡིན་ན། རྟག་པ་དང་མི་རྟག་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་ཨ་ནི་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་ཡོད་མ་རེད། ག་རེ་ཟེར་ན་ཡུལ་གྱི་རང་ངོས་ནས་གྲུབ་པ་ཅི་དང་ཅི་ཡང་ཡོད་མ་རེད། ག་རེ་ཟེར་ན་ཆོས་ཐམས་ཅད་བློ་ཡིས་བཏགས་པ་ཙམ་དང་རྣམ་རྟོག་གིས་བཞག་པ་ཙམ། ད་ག་ནང་བཞིན་ཆ་ཤས་ཡང་ཨ་ནི་གདགས་གཞི་ལ་བལྟས་ནས་བཏགས་པ་ཙམ་གྱིས་མ་གཏོགས་ཨ་ནི་རང་ངོས་ནས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད། དེ་ཡིན་པས་ནི་ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བ་རྐྱང་རྐྱང་རེད། དེ་ན་དེ་རེད་སོང་ཨ། དེ་ན་ཨོ་དེ་ཡང་ཆོས་རྣམས་རྟེན་ཅིང་འབྲེལ་བར་འབྱུང་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ། དེ་འདྲའི་གི་ཨ་ནི་ག་རེ་ཕན་ཚུན་ཆོས་ག་འདྲ་ཅིག་ཡིན་ན་རང་གི་ཆ་ཤས་ཡང་གདགས་གཞི་ཨ་ནི་རྣམ་རྟོག་ཕན་ཚུན་གཅིག་ལ་གཅིག་བརྟེན་ནས་ཨ་ནི་འབྱུང་བའི་གི་རྟེན་འབྲེལ་རྟེན་ཚུལ་རྟེན་ཅིང་འབྲེལ་བར་འབྱུང་བའི་གི་རྟེན་ཚུལ་དེ་ཉིད་ཨ་ནི་རེད་བ། རྟེན་ཅིང་འབྲེལ་བར་འབྱུང་བའི་ལམ་འདི་ཨ་ནི་ག་རེ་རེད་ཟེར་ན་ རྒྱལ་བ་རྣམས་ཀྱི་གསུང་གི་དེ་ནི་མཛོད་དང་། ད་རྒྱལ་བ་རྣམས་ཀྱི་གསུང་གི་མཛོད་ཟེར་ཏེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་ཆོས་ཕུང་84000་ལ་སོགས་པ་གྲངས་ལས་འདས་པའི་གསུང་ཡོད་རེད་དེ། འདིའི་གསུང་གི་སྙིང་པོ་གི་ཡར་བསྡུས་ན་ཨ་ནི་ག་རེ་ན་འདུག་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་འོ་འདི་ནང་དུ་འདུས་ཡོད་པ་རེད། དེ་ཡིན་དུས་དེ་ལ་ཡང་རྒྱལ་བ་རྣམས་ཀྱི་གསུང་གི་མཛོད་དང་། བང་མཛོད་ནང་ན་རིན་པོ་ཆེ་དང་སྣ་ཚོགས་ལ་ཡང་ད་ཟངས་དང་ལྕགས་ལ་སོགས་པ་རིན་པོ་ཆེ་གི་རིགས་སྣ་ཚོགས་འདུས་པའི་གི་འདུས་ས་དེ་མཛོད་ཡོད་པ། དེ་ནང་བཞིན་ཨ་ནི་རྒྱལ་བ་རྣམས་ཀྱི་གསུང་གི་མཛོད་ལྟ་བུ་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེ་ད་གསུང་གི་སྙིང་པོ་ལྟ་བུ་འདི་མཛོད་ལྟ་བུ་དེ་ཆགས་ཀྱི་ཡོད་རེད། འོ་དེ་དུས་གསུང་གི་མཛོད་ཀྱི་དཔྱད་པ་བཟང་པོ་སྟེ། འོ་ད་དེ་གསུང་གི་ཡོད། 那这里呢，就提到说，此缘起乃佛语藏，佛语藏。那这边就提到说呢，这里讲到说缘起的部分呢，那缘起就讲到说，无论是呢一切法呢，无论是常法或是无常法，无论任何一法呢，它皆是依缘而起的。那它本身呢，它的自性呢是完全不存在。所以呢，一切法呢就是自性空。那一切法呢，它就是自性空的话呢，那它是如何而存在的呢？那就提到说，一切法呢，它都是依着缘起而有。那这边的依着缘起而有呢，就提到说，像是依着支分缘起而有，或是依着因果缘起，或是业果缘起，或者说呢，互相观待的这些方式呢，就是透由这种观待的方式而有。那这就是这边所讲的缘起。那当然，最甚深的缘起呢，讲的就是说，一切呢都是唯名言所安立，唯分别心所安立的这一种。那这边所讲的缘起呢，那这边的缘起讲的说，因为一切法呢，就是由分别心所安立的缘故呢，所以它的自性呢是完全不存在的。那这个缘起的道理呢，它是佛语藏。那这边讲的佛语藏呢，这边藏指的说佛陀所讲的法门呢，有84000的法门。那这边所讲的缘起的这个法门呢，它是在佛语的这个所讲的这84000法蕴里面呢，弥足珍贵最甚深。那这边讲的弥足珍贵呢，提的就是说它是一切84000法蕴里面呢，一切的心脏，一切的精髓呢，就是这里所讲的缘起见。所以提到说呢，此缘起乃佛语藏，弥足珍贵。 ད་དེ་ནི་གང་གིས་དེ་ནི་ཡང་དག་མཐོང་བ་དེས། སངས་རྒྱས་དེ་ཉིད་རིག་པ་རྣམ་མཆོག་མཐོང་ཟེར། ད་ག་རེ་རེད་ཟེར་ན། གང་གིས་ཟེར་དུས་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་འདི་ཨ་ནི་ཤིན་ཏུ་རྟོགས་དཀའ་བ། ཨ་ནི་ཟབ་མོ་རེད། ག་རེ་རེད་ཟེར་ན། དཔེར་ན་མཐའ་བཞིའི་སྐྱེ་བ། མཐའ་བཞི་དེ་བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ། མཐའ་བཞི་ལས་སྐྱེ་བའི་གི་སྐྱེ་བ་དང་བྲལ་བ་རེད། དེའི་སྐྱེ་བ་དང་བྲལ་ནས་བྲལ་བ་ཡིན་ཙང་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཨ་ནི་ཟབ་མོ་རེད། དེ་ག་ནང་བཞིན་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ག་རེ་རེད་ཟེར་ན། ཟབ་མོ་ཡིན་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ཨ་ནི་གཅིག་ང་རང་ཚོ་སྨྲ་བསམ་བརྗོད་མེད་གསུངས་པ་ནང་བཞིན་ཨ་ནི་སྟོང་ཉིད་རྟོགས་པའི་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་གཟིགས་པ་ལྟར་དུ་ཨ་ནི་རྗོད་བྱེད་ཀྱི་སྒྲ་དང་རྟོག་པའི་གི་རྗོད་བྱེད་ཀྱི་སྒྲ་ཡིས་བརྗོད་དུ་ཡོད་མ་རེད། རྟོག་པའི་གི་རྟོགས་ནུས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་དོན་སྤྱི་དང་མ་འདྲ་བ་གསལ་བ་སྣང་ཐུབ་ཀྱི་ཡོད་མ་རེད་པ། འོ་དེ་རྟོག་པ་ལ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟབ་མོ་རེད། འོ་དེ་ཡིན་དུས་གང་གིས་དེ་ནི་ཡང་དག་གང་གིས་དེ་ནི་ཟེར་དུས་དེ་ཨ་ནི་ཟབ་མོ་རེད། ཟབ་མོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་རེད། ད་ལགས་སོ། དེ་ནི་ཡང་དག་མཐོང་བ་དེ་སངས་རྒྱས་དེ་ཉིད་ཡིན་ཟེར་དུས་དེ་ལྟ་བུའི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་ཕྱིན་ཅི་མ་ལོག་པ་སུས་རྟོགས་པ་ཡིན་ན། རེད་བ། ཨ་ནི་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ན་སངས་རྒྱས་རྣམས་ཀྱི་དེ་ཁོ་ན་ཉིད། ཨ་ནི་ག་རེ་ཟེར། དེ་ཁོ་ན་ཉིད་རིག་པ། དེ་ཁོ་ན་ཉིད་སངས་རྒྱས་རྣམས་ཀྱི་ཨ་ནི་སངས་རྒྱས་དེ་ཁོ་ན་ཉིད་ཨ་ནི་རྣམ་པར་མཆོག་དེ་ཁོ་ན་ཉིད་ཨ་ནི་མཐོང་བ་ཆགས་ཀྱི་ཡོད་རེད། འོ་ད་དེ་གསུང་དགོས། སྤྱིར་བཏང་མདོ་ཡི་ནང་ལ་ཡང་ཨ་ནི་སུས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཡི་ཆོས་མཐོང་གསུངས་པ་རེད་བ། འོ་ད་དེ་བྱས་ཙང་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཨ་ནི་ཆོས་མཐོང་གི་རེད། ཆོས་མཐོང་བའམ་ཟེར་དུས་ཆོས་དེ་བདེན་པ་མཐོང་བ། འོ་ད་གནས་ལུགས་ཆོས་རྣམས་ཀྱི་གནས་ལུགས་མཐོང་བ། འོ་དེ། 那接下来呢，就提到说甚深，那何者若能？真見識。那這邊的甚深呢，提到就是說，就是這邊所講的緣起的道理呢，也就是一切無自性的道理呢，它是非常的甚深。那為什麼說它是甚深的呢？它甚深的地方呢，就在於說，如果說我們透由理路去抉擇的時候呢，可以發現說它是遠離四邊而生的。那遠離四邊而生所講的呢，它就是遠離自而生，遠離他而生，遠離自他二者而生，然後也遠離了就是無因而生這四種，就是遠離了這四邊，就是離開四邊而生。那在了解說這空性這個甚深的道理之後呢，我們就可以知道說，空性它本身呢是非常難以證得的。為什麼是非常難以證得的呢？因為在聖者的根本定智的當下呢，那除了法的真實性之外呢，它其實是不會見到任何一切世俗的法，無論說是能詮的身，或者說能夠詮釋的這些文字等等呢，它都是沒有辦法見到的。它所見的唯一能見到的呢，就是法的真實性。所以這邊呢就提到說是甚深。那這個甚深的這個緣起還有無自性的這個道理呢，如果說何者，就是無論是誰呢，若能夠真的見到此，那這邊真的見到此呢，就提到說就是勝根本定智，就是證得空性的勝根本定智呢，如果真的能夠見到此的話呢，那你什麼時候能夠看到的時候呢，那就如同說已睹如來，已睹真如佛法身，那這個時候呢，就已經看到了真如，也就是看到了一切的真實義，那就如同說看到佛陀的法身一般。 ད་དེ་ཡིན་དུས་ད་ག་ནང་བཞིན་འཕགས་པ་འདུས་པ་ནང་ལ་ཡང་མདོའི་ནང་ལ་ཡང་བྱང་ཆུབ་སེམས་དཔའ་གང་ཞིག་རྟེན་ཅིང་འབྲེལ་འབྱུང་ལ། སྐྱེ་མེད་ཟད་པར་མེད་པར་ཤེས་རབ་འདི་ཤེས་ཏེ། ཉི་མའི་སྤྲིན་མེད་འོད་ཟེར་འཕྲོ་བའི་མུན་སེལ་ལྟར། མ་རིག་ཐིབས་པོ་བཅོམ་ནས་རང་བྱུང་ཐོབ་པར་གསུངས་པ། དེ་ལྟར་བྱང་ཆུབ་སེམས་དཔའ་གང་འདྲ་ཅིག་ཡིན་ནའི་རྟེན་ཅིང་འབྲེལ་བར་འབྱུང་བ་ནི་ཆོས་ཐམས་ཅད་སྐྱེ་མེད་ཟད་པར་མེད་པ་ཟེར་དུས་དོན་དམ་པར་སྐྱེ་བ་མེད་པ། རང་བཞིན་གྱིས་གྲུབ་པའི་སྐྱེ་བ་མེད་པ། རང་བཞིན་གྱིས་གྲུབ་པའི་ཟད་པ་མེད་པ། དེ་འདྲའི་གི་ཨ་ནི་ཟད་པ་མེད་པར་ཤེས་པའི་གི་ཤེས་རབ་དེ་རྒྱུད་ལ་ག་ཚོད་སྐྱེས་པ་ཡིན་ན། དེ་འདྲའི་གི་ཤེས་རབ་དེ་གི་ཨ་ནི་ག་རེ་ཡིན་དགོས་ཡོད་རེད་ཟེར་ན། ཨ་ནི་ཉི་མའི་སྤྲིན་མེད་འོད་ཟེར་འཕྲོ་བའི་མུན་སེལ་ལྟར་དུ་ཟེར་དུས་ཉི་མ་སྤྲིན་པ་དང་མ་བྲལ་བ། སྤྲིན་པའི་གི་སྒྲིབ་པ་དང་བྲལ་བ། བྲལ་བ། ཇི་ལྟར་སྤྲིན་པའི་གི་སྒྲིབ་ན་ཉི་མའི་འོད་ཟེར་དེ་གསལ་པོ་ཤར་མུན་པ་གསལ་པོ་ཤར་ཐུབ་ཀྱི་མ་རེད་པ། བྱས་ཙང་ཉི་མའི་གི་འོད་ཟེར་མུན་པ་སེལ་བ་ལྟར་དུ་ཨ་ནི་ཅིག་མ་རིག་པ་འཐུག་པོ་ཨ་ནི་དེ་གཏི་མུག་བདག་འཛིན། མ་རིག་འཐུག་པོ་ཞེས་པའི་འཐུག་པོ་དེ་མ་རིག་པ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་དེ་ལྟ་བུའི་གི་མ་རིག་འཐུག་པོ་ཨ་ནི་འཐུག་པོ་དེ་ཉིད་ཨ་ནི་ཕར་མེད་པར་བཅོམ་ནས་མེད་པར་སྤངས་ནས་ཨ་ནི་རང་བྱུང་ཐོབ་པར་འགྱུར་རོ་ཟེར་དུས་རང་བྱུང་དགྲ་བཅོམ་པའི་འབྲས་བུ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་ཀྱི་རེད། ད་འདི་ཡི་རྩ་བ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་རེད་ཟེར་ན། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པ་དེ་ལ་བརྟེན་ནས་ཨ་ནི་ཐོབ་ཀྱི་ཡོད་རེད། འོ་ད་དེ་གསུངས། 那所以呢，這邊就提到說，那這邊所講的內容呢，就如同在《聖集經》裡面呢，有提到說，就是菩薩摩訶薩呢，如果說誰能夠見到就是緣起的道理，那知道說這個緣起的道理是什麼呢？就提到說，你了解到了說它是無生無滅，如果能夠了解到這一點的話呢，那就如同說，在沒有雲的太陽一般，那一切所有的黑暗呢，都能夠淨除。那我們心中所有的無明呢，所有厚重的無明呢，也都能夠淨除。那為此呢，那透由此呢，我們自己可以獲得果位。那這邊所說獲得的果呢，就是講到說，那一開始有提到說，就是《聖集經》裡面所講的菩薩呢，他要是看到說緣起的這一法呢，那這邊的緣起就是像剛剛講的，就是能夠了解說一切法呢都是需要觀待而起的。那它這個觀待而起的原因呢，是因為它是無生，然後也是無滅。那這邊的無生無滅呢，提的就是說無自性生跟無自性滅的這一點。那能夠了解這個真實義的道理之後呢，那我們所能夠得到的呢，那就如同說像是依著十二緣起裡面，當你透過十二緣起去了解的時候呢，那就可以證得最後就是一切佛法的真實性。 འོ་ད་ད་ཡང་ད་བཞི་པ་སྒོམ་ལམ་རྒྱུད་ལ་སྐྱེ་ཚུལ་བསྟན་པ་ལ། ད་སྒོམ་ལམ་རྒྱུད་ལ་སྐྱེ་ཚུལ་བསྟན་པ་ལ། ད་དངོས་ཀྱི་དོན་དང་བདེན་པ་བཞིའི་དམིགས་རྣམ་སྒོམ་ཚུལ། ཐར་ལམ་སྒྲུབ་པ་ལ་ཞུམ་མི་དགོས་པའི་ཚུལ་བསམ་པའོ། ད་དེ་སྒོམ་ལམ་རྒྱུད་ལ་སྐྱེ་ཚུལ་སུ་སྒོམ་ལམ་ཟེར་དུས་མཐོང་ལམ་ཟེར་བའི་བདེན་པ་བདེན་བཞི་ཨ་ནི་མི་རྟག་སོགས་16་དེ་ཉིད། ད་བདེན་པ་བཞི་ཟེར་དུས་ཁོ་རང་ངོ་བོ་བྱས། དེའི་ཁྱད་ཆོས་དེ་ནི་རང་རང་གི་སྡུག་བསྔལ་བདེན་པའི་ཁྱད་ཆོས་བཞི། ཀུན་འབྱུང་བདེན་པའི་ཁྱད་ཆོས་བཞི། འགོག་པའི་བདེན་པའི་ཁྱད་ཆོས་བཞི། ལམ་གྱི་བདེན་པའི་ཁྱད་ཆོས་བཞི་བྱས་བྱས་ཁྱད་ཆོས་16་ཡོད། དེ་ལྟ་བུའི་ཁྱད་ཆོས་16་པོ་དེ་དག་ཨ་ནི་མངོན་སུམ་དུ་གསར་དུ་མཐོང་བའི་ཆ་ནས་མཐོང་ལམ་ཟེར། སྒོམ་ལམ་ཟེར་དུས་མཐོང་ཟིན་གང་མངོན་སུམ་དུ་གསར་དུ་མཐོང་ཟིན་པ་དེ་ཉིད་ཨ་ནི་ཡང་ནས་ཡང་དུ་དེ་ལ་གོམས་འདྲིས་བྱས་པ། ཡང་ནས་ཡང་དུ་དེ་ལ་གོམས་པ་དེ་ལ་གོམས་པའི་གི་ལམ་དེ་ལ་ཨ་ནི་སྒོམ་ལམ་ཟེར། གོམས་པའི་ཡིན་ན་གོམས་པའི་སྒོམ་ལམ་ཟེར་བ་རེད། དེ་ལྟ་བུའི་གི་སྒོམ་ལམ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན། སྒོམ་ལམ་དེ་ལ་སྤྱིར་བཏང་སྒོམ་ལམ་དེ་ལ་སྒོམ་ལམ་ག་ཚོད་ཡོད་རེད་ཟེར་ན་ཁོ་དགུ་ཡོད་རེད། བར་ཆད་མེད་ལམ་ཨ་ནི་ཆུང་བར་ཆད་སྤང་བྱ་དེ་ལ་སྤང་བྱ་ལྷན་སྐྱེས་དེ་ལ་སྐོར་དགུ། ཆེན་པོའི་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུའི་སྐོར་གསུམ། འོ་དེ་ཡོད་པ་དེ་ནང་བཞིན་སྒོམ་ལམ་བར་ཆད་མེད་ལམ་དེ་ལ་སྐོར་དགུ་ཡོད་རེད། འོ་ད་སྒོམ་ལམ་དགུ་བར་ཆད་མེད་ལམ་གྱི་སྐོར་ཐ་མ་དེ་ཨ་ནི་ག་རེ་མིང་དེ་ལ་ཡང་སྒོམ་ལམ་བར་ཆད་མེད་ལམ་ཆེན་པོའི་ཆེན་པོ་དེ་ལ་མིང་དེ་ལ་ཡང་ཨ་ནི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཉན་ཐོས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཡག་ཡོད་རེད། དེ་ད་སྒོམ་ལམ་གྱི་ཐ་མ་དེ། དེའི་དྲངས་པའི་རྣམ་གྲོལ་ལམ་དེ་ཐོབ་ཡོང་དུས་ཨ་ནི་ག་རེ་ཐོབ་པ་རེད་ཟེར་ན་དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཐུབ་ཡོད་རེད་བ། འོ་ད་སྒོམ་ལམ་རྒྱུད་ལ་སྐྱེ་ཚུལ་ཟེར་སྒོམ་ལམ་ཟེར་ཡ་དེ་ལ་ད་དེ་འདྲའི་རེད། སྤང་བྱ་ལྷན་སྐྱེས་སྤོང་བ་སྒོ་ག་དུས་རྩོད་པ་ཡིན་ན་དེ་དུས་ཨ་ནི་སྒོམ་ལམ་རེད། 那接下来呢，就看到的科判呢，就提到说是顯示於心續中生起修道之理。那顯示於心續中生起修道之理呢，它又分為三個科判。那第一個呢，就是增益；那第二個呢，就是修習四諦所緣行相之理；那第三個呢，就是思維成就解脫道無須畏懼之理。那我們知道說，之前呢，我們在講說見道的時候呢，那見道就提到說，就是我們現證了四聖諦。那透由現證四聖諦呢，那四諦裡面又分為16個行相。那16行相呢，就是包括苦諦裡面的就是無常、苦、空、無我等。那四諦的每一諦呢，它都有分別各個四個不同的行相，所以我們就提到說四諦16行相。那所以在見道的時候呢，是我們最初現證四諦16行相的緣故呢，所以稱之為是見道。那修道呢，就是當我們現證了就是四諦16行相之後呢，然後一而再、再而三的不斷的修持的緣故呢，所以稱之為是修道。那修道呢，就是像我們之前有提到說，修道呢，它其實又分為說就是九門。那一開始呢，我們就是進入修道的時候呢，就是進入修道的無間道。那修道無間道呢，它所要對治的呢，那就是要斷的就是修道所斷的九門。那修道所斷的九門，就是從大大一直到小小。那同樣呢，對治它的修道無間道呢，也同樣的是分為九門。那只不過呢，它是反過來的，就是無間道的九門呢，是從小小開始算起，然後一直到大大。那到了最後面呢，就是我們透由無間道，然後修習到大大，大大的無間道的時候呢，那這個時候我們就能夠對治最細微的見道所斷。那這邊講的見道所斷呢，它全部呢都是俱生的，就是說一切的所斷呢都是俱生的所斷。那當你能夠斷除了最細微的俱生所斷的時候呢，那這個時候呢，就是我們成就阿羅漢果的時候。所以這邊呢，就提到說這一部分的內容呢，所提到的是見道。 འོ་ལ། ད་དེ་ནས་ད་ས་བཅད་དེ་ལ་སྔོན་གྱི་དོན་དུ་བདེན་པ་བཞིའི་དམིགས་རྣམ་སྒོམ་ཚུལ། འཕགས་ལམ་སྒྲུབ་པ་ལ་ཞུགས་མི་དགོས་པའི་ཚུལ་བསམ་མོ། ད་དང་པོ་སྔོན་གྱི་དོན་དེ་ལ་ག་རེ་རེད་ཟེར་ན། ཡང་དག་ལྟ་དང་ཚོལ་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངང་ན་མེད་ཡིན་པའི་མེད་མཐའ་དང་། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། དེ་ནི་ཞི་བར་དགྱེས་པས་བསྒོམ་པར་བགྱི། འོ་ད་འདི་འཕགས་ལམ་ཡན་ལག་བརྒྱད་དེ་བསྟན་གྱི་ཡོད། འཕགས་ལམ་ཡན་ལག་བརྒྱད་ཟེར་དུས་ཨ་ནི་ཆོས་རྣམས་ཀྱི་གནས་ལུགས་འམ་བདེན་པ་བཞི་གི་གནས་ལུགས་ལ་ཡང་ཡོངས་སུ་དཔྱོད་པར་བྱེད་པའི་ཡན་ལག་དེ་ལ་ཡང་ཨ་ནི་དཔྱོད་པར་བྱེད་པའི་ལམ་དེ་ལ་ཡང་ཨ་ནི་འཕགས་པའི་གི་ལམ་དེ་ལ་ཡང་ཡང་དག་ལྟ་བ་ཐར་པ་ཡང་ཟེར་བ། ད་མིན་ཡང་ཨ་ནི་དེ་ག་ནང་བཞིན་ཨ་ནི་གཞན་ལ་ཡང་གསུང་ཨ་ནི་གོ་བར་བྱེད་པ། གསུང་རབ་སྡེ་སྣོད་དང་བཅས་པ་དེ་དག་གོ་བར་བྱེད་པའི་གི་ཡན་ལག་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཡང་དག་རྟོག་པ་སྤངས་པ་ཡང་ཟེར། གཞན་ཡིད་པར་བྱེད། གཞན་ཡིད་པར་བྱེད། ཡིད་ཆེས་པར་བྱེད་པའི་གི་ཨ་ནི་ཡན་ལག་དེ་ལ་ཡང་དག་པའི་ཨ་ནི་ངག་འཕགས་ལམ་ཡན་ལག་དང་ཨ་ནི་ལས་ཀྱི་མཐའ་འཕགས་ལམ་ཡན་ལག་ཚོར་བ་འཕགས་ལམ་ཡན་ལག་གསུམ་བཞག་ད་དེ་ནས་ཉོན་མོངས་པའི་སྒྲིབ་པ་སྦྱོང་བར་བྱེད་པའི་ཡན་ལག་དེ་ལ་ཡང་ཨ་ནི་ཡང་དག་པའི་རྩོལ་བ་འཕགས་ལམ་ཡན་ལག་ཟེར། ཨ་ནི་ད་ག་ནང་བཞིན་ཉེ་བའི་ཉོན་མོངས་པ་འོ་ད་དེ་དག་སྒྲིབ་པ་སྦྱོང་བར་བྱེད་པའི་ཡན་ལག་དེ་ལ་ཡང་དག་པའི་དྲན་པ་འཕགས་ལམ་ཡན་ལག་ཟེར། ད་ཡོན་ཏན་ཁྱད་པར་ཅན་ལ་སྒྲིབ་པ་སྦྱོང་བའི་ ཨ་ནི་ཡན་ལག་དེ་ལ་ཡང་ཨ་ནི་ཡང་དག་པའི་ཏིང་ངེ་འཛིན་གྱི་གོ་འཕང་ཡོད་པ། འོ་ད་དེ་ལྟ་བུའི་ཏིང་ངེ་ཨ་ནི་ཡན་ལག་བརྒྱད་པོ་དེ་འཕགས་ལམ་ཡན་ལག་དེ་འཕགས་པའི་ལམ་གྱི་ཆ་ཤས་ཡང་འཁོར་ལྟ་བུ་ཡིན་པ་ཡིན་ན་དེའི་ཆ་ནས་ཁོ་ལ་འཕགས་པའི་འཕགས་ལམ་ཡན་ལག་ཟེར་བ་རེད། འོ་དེ་ཡན་ལག་ཞེས་པ་དེ་དེ་ལ་གོ་དགོས་རེད། འོ་དེ་དེ་ཡིན་དུས་ཡང་དག་ལྟ་དང་འཚོ་དང་རྩོལ་བ་དེ་ཡང་དག་ལྟ་དང་ཟེར་བའི་ཡང་དག་ལྟ་བ་འཕགས། འཚོ་དང་ལྟ་དང་ཡང་དག་ཟེར་རེད་སོང་། ཨ་ནི་ཡང་དག་ལྟ་དང་། ཡང་དག་ལྟ་དང་། འཚོ་དང་ཟེར་དུས་འཚོ་བ་འཕགས་ལམ་ཡན་ལག་རྩོལ་བ་འཕགས་ལམ་ཡན་ལག་ཨ་ནི་ལགས་སོ་དྲན་དང་ཟེར་དུས་དྲན་པ་འཕགས་ལམ་ཡན་ལག་ཏིང་འཛིན་ཟེར་དུས་ཏིང་ངེ་འཛིན་འཕགས་ལམ་ཡན་ལག་ངག་དང་ཟེར་དུས་ངག་འཕགས་ལམ་ཡན་ལག་ལས་ཀྱི་མཐའ་ལས་ཀྱི་མཐའ་འཕགས་ལམ་ཡན་ལག་ཡང་དག་རྟོག་པ་ཉིད་ཟེར་དུས་ཨ་ནི་ཡང་དག་རྟོག་པ་འཕགས་ལམ་ཡན་ལག་འོ་ད་འདུག་སེ་བྱས་ཡང་དེ་སུ་གསུངས་ཡོད་རེད། འོ་ད་དེ་ལྟ་བུ་དེ་འཕགས་ལམ་ཡན་ལག་བརྒྱད། ད་སྒོམ་ལམ་གྱི་ངོ་བོར་གྱུར་པའི་གི་འཕགས་ལམ་ཡན་ལག་བརྒྱད། མཐོང་ལམ་ལ་ཡང་མཐོང་ལམ་གྱི་ངོ་བོར་གྱུར་པའི་འཕགས་ལམ་ཡན་ལག་བརྒྱད། འོ་ད་འདུག་སེ་བཞག་གི་ཡོད། 那在这边呢，讲到说，就是宣序中生起修道之理的第一个部分呢，就提到说修道的正义。那这边呢，最主要提的内容呢，就是讲到说，八圣道的部分。那这里的偈颂呢，就是从第112个偈颂的后两句，然后一直到113那个偈颂的前两句。那这边讲到说呢，正见、正命与正行，正念、正定与正语，正业、正思，八圣道，为获寂灭当修持。那这里呢，就告诉我们说，这边所最主要讲的，就是修道它的内容呢，讲的就是提到说八圣道支。那这八圣道支里面呢，那第一个呢，就提到说，就是能够去观察一切法呢，就是去观察法性的呢，那这个呢，就提到说是正见。第一个呢，就是说能够观察法性呢，观察一切法法性的呢是正见。那第二个呢，就是能够让别人理解的呢，那就提到说呢是正思，能够帮助别人理解的这个支分呢是正思。那接下来呢，就是说，能够让别人生起信心的支分呢，生起的道呢，就提到说是正语，然后正业，然后还有说正命。那接下来呢，就提到说能够对治烦恼的呢，就是正勤，能够对治烦恼的呢是正勤。那能够对治随烦恼的呢，就提到说是正念，能够对治随烦恼的呢是正念。那殊胜的功德呢，这边提到说，就是对于这些殊胜功德能够造成障碍呢，然后能够对治它的呢，就提到说是正定的部分。那所以这边所讲的呢，就是说在修道的时候，这边讲的修道呢，最主要就是提到说呢，和修道无别的这个八圣道支。 འོ་ད་དེ་ད་ལགས་སོ། ད་དེ་ནི་ཡང་དག་པའི་ལྟ་བ་དང་རྟོགས་པ་ཟེར་ལབ་དུས། ཡང་དག་པའི་ལྟ་བ་འཕགས་ལམ་ཡན་ལག་ཟེར་ཡ་དེ་ཡང་གསུང་སྟངས་དེ་རེ་ཅིག་ཡོད། ག་རེ་རེད་ཟེར་ན། མཉམ་གཞག་གི་གནས་སྐབས་སུ་རྟོགས་པའི་གི་བདེན་པ་བཞི་གི་གནས་ཚུལ་དེ་ཉིད་རྗེས་ཐོབ་ཀྱི་གནས་སྐབས་སུ་ཨ་ནི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱིས་དཔྱད་པར་བྱེད་པ་ཡིན་ན། དེ་འདྲའི་དཔྱད་པར་བྱེད་པའི་གི་ཤེས་རབ་དེ་ལ་ཡང་རྗེས་ཐོབ་ཀྱི་གནས་སྐབས་སུ་བཞག་ནས། དེ་འདྲའི་ཡང་དག་པའི་ལྟ་བ་འཕགས་ལམ་ཡན་ལག་དེ་ལྟ་བ་དེ་རྗེས་ཐོབ་ཀྱི་གནས་སྐབས་སུ་བཞག་ཡ་དང་། དེ་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན། མཉམ་གཞག་གི་གནས་སྐབས་སུ་ཨ་ནི་བདེན་པ་བཞི་གི་གནས་ཚུལ་གང་སྟོན་པ་དེ་རྟོགས་པ་དེ་གཞན་ལ་ཡང་སྟོན་པར་བྱེད་པའི་གི་ཀུན་སློང་ལྟ་བུ་དེ་ལ་ཡང་ཨ་ནི་རྗེས་ཐོབ་ཀྱི་གནས་སྐབས་སུ་ཡང་དག་པའི་རྟོགས་པ་འཕགས་ལམ་ཡན་ལག་འོ་ད་འདུག་སེ་བཞག་ཐབས་ཅིག་ཡོད་རེད། 那对于说像是这边所讲的正知，然后还有说像是正思这两个呢，那也有不同的解释的方式。那就像说是正知呢，就提到说，我们刚刚提到说，当我们在胜根本智的当下呢，观察十二缘起的时候，那等到你进入后得智的时候呢，那因为说之前在胜根本定智的时候，你已经观察过了十二缘起，那这个时候呢，你在后得的时候继续去观察十二缘起的这个后得智呢，那就是这边所讲的正知，那这是另外一种解释。那同样的呢，对于说正思的部分呢，那就提到说，在胜根本定智呢，我们提到说就是观察一切法的法性，就是观察四谛。那在后得的时候呢，就是我们生起了想要去观察一切法法性的这个意乐呢，就是这边所讲的正思。所以关于正见跟正思呢，在这边有不同的解释。 ད་ཡང་དག་པའི་ངག་ཁོ་རང་ཡན་ལག་ཟེར་དུས་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཟེར་དུས་དཔེར་ན་ཡང་དག་པའི་ངག་ལྟ་བུ་འདི་གསུང་བའི་སེམས་པ། དཔེར་ན་ངག་གི་ནི་མི་དགེ་བ་དེ་ལ་ཡང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཡིན་ན་ངག་གི་མི་དགེ་བ་ཚུར་ཨ་ནི་མི་དགེ་བའི་གི་ཨ་ནི་བསམ་པ་དེ་ཚོ་སྲུང་བ། འོ་དེ་དག་སྲུང་བར་བྱེད་པའི་སྲུང་བའི་སེམས་པ། འོ་དེ་འདྲའི་ཆེད་ལ་ཡང་ངག་གི་མི་དགེ་བ་སྡོམ་པའི་སྡོམ་སེམས་དེ་བྱེད། ཨ་ནི་ཡང་དག་པའི་ལས་ཀྱི་མཐའ་ཟེར་དུས་ཨ་ནི་ཅིག་ལུས་ཀྱི་ཨ་ནི་མི་དགེ་བ་སྡོམ་པའི་སྡོམ་སེམས་བྱེད། ཨ་ནི་ཚོར་བ་ཁོ་ན་ཡན་ལག་ཟེར་དུས་ལུས་ངག་གཉིས་ཀའི་གི་ཨ་ནི་མི་དགེ་བ་སྡོམ་པའི་སྡོམ་སེམས་བྱེད། ད་འདི་ལ་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཟེར་དུས་གཞན་ཡིད་ཆེས་ཡ་དེ། ཕྱི་ལོགས་ཀྱི་ངག་གི་རྫུན་ཕྲ་མ་ཚིག་རྩུབ་མ་སྐྱེས་ན་མ་བཤད་པ་ཡིན་ན་མི་གིས་ཨ་ནི་ཨོ་ཁོ་དྲང་པོ་རེད་ད་ཁོ་རྫུན་བཤད་ཀྱི་མ་རེད་ད་ཟེར་གྱི་རེད་བ། དེ་ནང་བཞིན་ཨ་ནི་སྲོག་གཅོད་པ་དང་ངག་འཁྱལ་ལེན་པ་དང་དེ་འདྲའི་གི་ལུས་ཀྱི་མི་དགེ་བ་ལ་མ་འཇུག་ན་མི་དེ་བཟང་པོ་རེད་ཟེར་བྱས་ཡིད་ཆེས་ཀྱི་རེད་བ། ཨོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཨ་ནི་ལུས་ངག་གི་མི་དགེ་བ་ལ་མ་འཇུག་པ་ཡིན་ན་དེའི་དབང་གིས་ཨ་ནི་ཁོ་ལ་ག་རེ་ཆགས་ཀྱི་རེད་ཟེར་ན་གང་ཟག་གཞན་ཡིད་ཆེས་པར་བྱེད་པ་ཡིན་ཙང་ཁོ་བཟང་པོའི་གི་བྱ་བ་ཅིག་ལ་ཞུགས་ཀྱི་ཡོད་པ་ཡིན་ན་གང་ཟག་གཞན་ཡིད་ཆེས་པར་བྱེད་པའི་ཁྱད་པར་ཡོད་པ་རེད་བ། དེ་འདྲའི་ཁྱད་པར་ཡོད་པ་ཡིན་ཙང་ཡང་དག་པའི་ངག་ཁོ་ན་ཡང་ན་དང་ལས་ཀྱི་མཐའ་ཁོ་ན་ཡང་ན་ཚོར་བ་ཁོ་ན་ཡང་ན་དེ་གསུམ་ལ་གཞན་ཡིད་ཆེས་པར་བྱེད་པའི་ཡན་ལག་ཟེར་རྒྱུ་མཚན་དེ་རེད། ག་རེ་ཟེར་ན་དེ་ཕྱི་ཡི་རྣམ་འགྱུར་ལུས་ངག་གི་རྣམ་འགྱུར་ལ་བརྟེན་ནས་ཨ་ནི་གོ་གི་ཡོད་རེད་བ། རྟོགས་པ་ཁོ་ན་ཡང་ན་དང་ཏིང་ངེ་འཛིན་ཁོ་ན་ཡང་ན་དྲན་པ་ཁོ་ན་ཡང་ན་སེམས་ནང་གི་ཨ་ནི་ཏིང་ངེ་འཛིན། ཨ་ནི་ག་རེ་ཟེར་དགོས་རེད། སེམས་ནང་གི་ཨ་ནི་ཕྱི་རོལ་གྱི་མ་སོང་བ་དང་མི་དགེ་བའི་སེམས་སོང་བ་ཡིན་ན་དེ་སོང་མ་སོང་དེ་ཕྱི་ལོགས་ཀྱི་ཧ་གོ་གི་མ་རེད། ཕྱིའི་གང་ཟག་གི་གཞན་ཧ་གོ་གི་མ་རེད། བྱས་ཙང་གཞན་ཡིད་ཆེས་པར་བྱེད་པ་དེ་གཙོ་བོ་ལུས་ངག་གི་རྣམ་འགྱུར་ཡིན་ཙང་ལུས་ངག་གི་རྣམ་འགྱུར་སྡོམ་པར་བྱེད་མཁན་དེ་ཨ་ནི་སྐབས་དེར་ངག་དང་ལས་ཀྱི་མཐའ་དང་ཚོར་བ་གསུམ་ཡིན་ཙང་དེ་ལ་ཡང་གཞན་ཡིད་ཆེས་པར་བྱེད་པ་ཡན་ལག་ཟེར་ཏེ་དེ་གསུངས་པ་རེད། འོ་ད་དེ། 那对于说，像是这边讲到说，让别人能够生起信心的支分呢，或者说让别人能够生起信心的道呢，那就提到说是正语，然后正业，还有正命这三者。那正语呢，最主要讲的是说，我们呢就是持守，就是断除生起恶口，就是生起口业里面，就是口四业里面，就是恶口、两舌、妄语、绮语这四种呢，就是我们生起守护口业的这个心呢，然后就是这边所讲的正语。那正业呢，讲的就是守护，就是身的这些恶业，守护身的这个恶业呢，然后称之为是正业。那正命呢，就是守护身口这两者的这个心呢，就是守护身口，不要去造恶业的这个心呢，然后称之为是正业。那就是因为透由说我们去守护口，然后还有身，还有身口的这个行为呢，那别人看到之后就知道说，透由这个心之后，我们去持守我们的身跟口之后，那别人会让别人生起信心的缘故呢，所以提到说让别人生起信心的这个道呢，这三个道呢，就是提到说是正业、正语还有正命这三者。 ཡང་ད་དེ་ད་དེ་ནས་ཀྱི་ཨ་ནི་ལམ་གྱི་ཡན་ལག་བརྒྱད་ཅེས་བྱའོ་ཅེས། ད་དེ་ནས་འདི་རེད་སོང་། ཡང་དག་སྟོང་ཉིད་ལམ་གྱི་ཡན་ལག་བརྒྱད། ད་ལགས་སོ། འདི་ནི་ཞི་བར་བགྱི་སླད་བསྒོམ་པར་བགྱི། འདི་ནི་ཞེས་པའི་འདི་སྒྲ་ཞེས་པ་དེ་འཕགས་ལམ་ཡན་ལག་བརྒྱད་དེ། འཕགས་ལམ་ཡན་ལག་བརྒྱད་དེ་སྒོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཞི་བར་བགྱི་སླད་ཟེར་དུས་ཞི་བར་ཞེས་པ་དེ་སྤངས་པ་ལ། ག་རེ་སྤངས་པ་ཟེར་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པ། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་སྤང་བ། དེའི་སྤང་བར་བྱ་བའི་སླད་དུ་ཟེར་དུས་དེའི་ཆེད་དུ་ཨ་ནི་ག་རེ་རེད་ཟེར་ན་འཕགས་ལམ་ཡན་ལག་བརྒྱད་དེ་སྒོམ་དགོས་པ་རེད། བྱས་ན་འཕགས་ལམ་ཡན་ལག་བརྒྱད་ཀྱི་དགོས་པ་ནི་ག་རེའི་ཆེད་དུ་རེད་ཟེར་དུས་དགོས་པ་བསྟན་དགོས་པ། དེ་ནི་ཞི་བར་བགྱི་སླད་བསྒོམ་པར་བགྱི་ཟེར་དེ། ཡང་དག་ལྟ་དང་ཚོགས་དང་རྩོལ་བ་དང་། དྲན་དང་ཏིང་འཛིན་ངང་དང་ལས་དག་དང་། ཡང་དག་རྟོག་ནི་ལམ་གྱི་ཡན་ལག་བརྒྱད་ཅེས་པ་དེ་བསྒོམ་བྱ་འཕགས་པའི་འཕགས་ལམ་ཡན་ལག་བརྒྱད་ཁོ་རང་བྱེད། དེ་སྒོམ་གྱི་དགོས་པ་ག་རེ་རེད་ཟེར་ན་དེ་ནི་ཞི་བར་བགྱི་སླད་ཨ་ནི་སྒོམ་པར་བྱེད་དགོས་རེད། ཨ་ནི་ཉོན་མོངས་པ་སྤངས་པ་དགྲ་བཅོམ་པའི་འབྲས་བུ་ཐོབ་པར་བྱ་བའི་ཆེད་དུ་སྒོམ་དགོས་རེད། འོ་ད་དེ་གསུངས་པ་རེད། འོ་ད་དེ་བྱས། 那所以呢，这边就是前面三句呢就提到说，就是八圣道的内容。那接下来就想说，为什么呢？我们要修习八圣道呢，就提到说为获寂灭，那当修持。那为获寂灭的缘故呢，就是说我们为什么要修这个当修持？为什么要当修持八圣道的目的是什么呢？为修持八圣道的目的呢，就是为了能够获得寂灭。那寂灭档的寂灭是寂灭什么呢？就是能够息除烦恼障以及所知障这两者。这两者为了希望所知障和烦恼障二者能够息灭的缘故呢，所以我们要修习八圣道。 ཨོ་ད་དེ་རེད། ཨ་ཡ་ད་དེ་རེད། ཨ་ལགས་སོ། ད་དེ་རེད། ད་དབུ་མཛད་ལ་གསུངས་པ་ནང་བཞིན་ཡོངས་སུ་གཅོད་བྱེད་འགོག་བྱེད་ནི་རྣམ་རྟོག་ཡེ་ཤེས་ཡིན་ཕྱིར་བས་ཏེ་མི་མཐུན་ཕྱོགས་ཀྱི་དཀྱིལ་འཁོར་ནི་ལམ་ཡན་ལག་འདི་བརྒྱད་དོ་གསུངས་པ་དེ་ནང་བཞིན་ད་དེ་རེད། གཙོ་བོ་དེ་ག་རེ་རེད་ཟེར་ན། ད་དེ་བར་དུ་འཕགས་ལམ་ཡན་ལག་བརྒྱད་དེ་རེད་སོ། ད་བདེན་པ་བཞི་ཡི་དམིགས་རྣམ་སྒོམ་ཚུལ། ད་བདེན་པ་བཞི་ཡི་གཉིས་པ་བདེན་པ་བཞི་ཡི་དམིགས་རྣམ་སྒོམ་ཚུལ་ག་རེ་རེད་ཟེར་ན། སྐྱེས་ཏེ་སྡུག་བསྔལ་ཟད་པར་ཞི་འགྱུར་བ། འདི་ནི་འདི་ཡི་ཀུན་འབྱུང་རྒྱ་ཆེན་རྒྱ་ཆེན་ཏེ་ཟེར་བས། ཀུན་འབྱུང་རྒྱ་ཆེན་ཏེ། འདི་ནི་འགོག་པ། འདི་འགོག་པ་ནི་ཐར་པ་ལགས་ཏེ་ལམ། དེ་ཚོགས་འཕགས་ལམ་ཡན་ལག་འདི་བརྒྱད་ལགས། དེ་ལྟར་ལགས་པས་འཕགས་པའི་བདེན་པ་བཞི། མཐོང་བར་བགྱིས་ནས་རྟག་ཏུ་བརྩོན་པར་བགྱི། སྤངས་ན་དཔེར་ན་ཁྱིམ་པ་རྣམས་ཀྱིས་ཀྱང་། བཤེས་པའི་ཉོན་མོངས་ཆུ་བོ་བརྒལ་གྱི། ཆུ་བོ་ལས་བརྒལ་གྱི། འོ་ད་དེ། ད་འདི་ག་རེ་ཟེར་ན། བདེན་པ་བཞི་གི་དམིགས་པ་དང་རྣམ་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ། ཨ་ནི་འགོག་པའི་བདེན་པ་ལམ་གྱི་བདེན་པའི་དམིགས་པ་དང་རྣམ་པ་སྒོམ་ཚུལ་རེད་ཟེར། ད་འདི་ཚུལ་དུ་ས་བཅད། ཤོ་ལོ་ཀ་གཉིས། 那所以呢，同样这个八圣道的这个道理呢，在辩中辩论里面呢，也有提到相似的内容。那接下来呢，就讲到说接下来的科判，就是提到说呢，修习四谛所缘行相之理。那修习四谛所缘行相之理呢，这边所讲的呢，它就包含了两个偈颂，那也就是从第113偈的后两句，然后一直到第115句颂的前两句，所以就提到说呢，此生即苦称为爱，爱即彼之集谛因，灭尽此等即解脱，能得即八圣道，能得即八圣道支，事实如此，故为见。圣者四谛恒精勤，未抛舍财诸俗人，了知取舍欲或何。那所以呢，这个科判里面呢，它包含了两个偈颂。那最主要呢，就是告诉我们说，就是苦集灭道呢这四谛，那去了解说四谛它的所缘，还有说四谛它的行相呢是什么。 ཨོ་ད་དེ་ད། ད་དེ་ལ་ཡང་སྐྱེས་ཏེ་སྡུག་བསྔལ་ཟད་པར་ཞི་འགྱུར་བ། སྐྱེས་ཏེ་སྡུག་བསྔལ་ཞེས་པ་དེ་སྡུག་བསྔལ་བདེན་པ་དེ་ཡིན་པ་ག་རེ་རེད་ཟེར་ན། སྐྱེས་ཏེ་ཟེར་དུས་ལས་ཉོན་དབང་གིས་སྐྱེ་བ་ད་ཐོག་མ་མེད་པ་ནས་སྐྱེ་འཆི་གཅིག་ནས་གཅིག་ཏུ་འགྱུར་བས་ནི་ཨ་ནི་གཅིག་ནས་གཅིག་ཏུ་ཨ་ནི་འཁོར་བའི་གི་ཟག་བཅས་ཉེར་ལེན་གྱི་དེ་ནི་ད་འཁོར་བ་ཟེར་ན་ད་གཅིག་ནས་སྐྱེ་འཆི་གཅིག་ནས་གཅིག་ཏུ་འོང་བའི་གི་ཨ་ནི་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་ལྔ་པོ་དེ་ལ་ཡང་ཨ་ནི་ག་རེ་ཟེར་ན་སྡུག་བསྔལ་བདེན་པ་ཟེར་གྱི་རེད། སྐྱེས་ཏེ་སྡུག་བསྔལ། སྐྱེས་ཏེ་ཞེས་པའི་སྐྱེ་བ་དེ་སྐྱེ་འཆི་གཅིག་ནས་གཅིག་ཏུ་བརྒྱུད་དེ་འོང་བ། འོ་ད་དེ་སྐྱེས་ཏེ་སྡུག་བསྔལ། ད་ཟད་པར་ཞི་འགྱུར་བ་ཟེར་དུས་དེ་འདྲའི་གི་སྡུག་བསྔལ་བདེན་པ་དེ་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་ཙང་ལས་དང་ཉོན་མོངས་དབང་གིས་བྱུང་བ་རེད། དེ་ལྟ་བུའི་ལས་དང་ཉོན་མོངས་དབང་འདི་ཡང་ན་འདི་ཡང་ལས་ལ་བརྟེན་ནས་གྲུབ་པ་རེད། ལས་འདི་ཡང་ཨ་ནི་ཀུན་ནས་སློང་བྱེད་དེ་ཉོན་མོངས་པ། ཉོན་མོངས་པ་སྲེད་པ་ཀུན་ནས་སློང་བ། ཀུན་ནས་སློང་བར་བྱེད་པ་ལ་བརྟེན་ནས་ཨ་ནི་ལས་བསགས། ལས་དབང་གིས་ཨ་ནི་ཉེ་བར་ལེན་པའི་ཕུང་པོ་སྡུག་བསྔལ་གྱི་བདེན་པ་དེ་གྲུབ་པ་ཡིན་ཙང་དེ་ལ་ཡང་ཟད་པར་ཞི་འགྱུར། ཟད་པར་ཞི་འགྱུར་བ་ཟེར། དེ་ནི་འདི་ཡི་ཀུན་འབྱུང་རྒྱ་ཆེན་ཏེ་ཟེར་དུས་ད། ཨ་ནི་ཀུན་འབྱུང་གི་བདེན་པ་དེ་དག་ལས་དང་ཉོན་མོངས་གཉིས་ཨ་ནི་དཔེ་རྒྱ་ཆེན་པོ་འདུག་ཀུན་འབྱུང་སྡུག་བསྔལ་བདེན་པའི་གི་རྒྱུ་ཀུན་འབྱུང་བདེན་པ་རྒྱ་ཆེན་པོ་བསྟན་གྱི་འདུག་བ། འོ་དེ་ཡིན་དུས་ཨ་ལ་དེ་ནི་འདི་ཡི་ཀུན་འབྱུང་རྒྱ་ཆེན་ཏེ་ཟེར། ག་རེ་རེད་ཟེར་ན་རྒྱ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་དེ་ལྟ་བུའི་ལས་དང་ཉོན་མོངས་གཉིས་ལ་བརྟེན་ནས་སྡུག་བསྔལ་དཔག་ཏུ་མེད་པ་ཟད་མི་ཤེས་པ་དུ་མ་ཡང་ནས་ཡང་དུ་བྱུང་ནས་འབྱུང་གི་ཡོད་པ་ཡིན་ན་ཨ་ནི་ཁོ་ལ་རྒྱ་ཆེན་པོ་རེད། ཀུན་འབྱུང་རྒྱ་ཆེན་པོ། འོ་སྡུག་བསྔལ་ཀུན་འབྱུང་བའི་རྒྱ་ཆེན་པོ། འོ་ད་དེ་འདི་ནི་འདི་ཡི་ཀུན་འབྱུང་རྒྱ་ཆེན་ཏེ། འོ་ལགས། 那这边呢，我们就看到说，第一句呢就提到说，此生即苦，称为爱。那这个此生呢，这边讲的生呢，讲的就是说透由业和烦恼所生。那又透由业和烦恼所生的呢，即苦。那这边的苦呢，指的就是说是集谛，指的就是苦谛，也就是说透由业和烦恼所生的呢，这个叫做苦谛。那苦諦呢是怎麼由來的呢？那這邊講說苦諦呢，它是由業而來的。那業是由哪裡來的呢？那業就是由意樂，那意樂是什麼？意樂就是透由煩惱，所以業的意樂呢，就是煩惱，也就是我們這邊所說的愛，然後稱為愛，然後愛即彼之集諦因。那這個愛呢，它就是所有一切的因呢。那這邊它其實在藏文裡面呢，有提到一個說，就是廣大的緣故。那為什麼是提到說廣大的這個因呢？它為什麼說是集諦？集諦是廣大的緣故呢？那就是因為說這個集諦它廣大，是因為說它是我們一生生呢，就是從無始以來，然後一直不斷接連下來的緣故，然後透由集諦的緣故呢，一直產生了這個集，然後由集呢，就是業集跟煩惱集之後呢，不斷不斷的造就的緣故，所以產生了業和煩惱所生成的苦諦。所以呢，這邊的集呢，它有提到一個就是廣大的意思。 ད་དེ་ནས་འདི་ཀུན་གཞི་ག་ཞིག་འདི་འགོག་པ་ནི་ཐར་པ་ལགས་ཏེ། ལབ་དུས་ད་ག་རེ་རེད་ཟེར་ན། དེ་འདྲའི་གི་སྡུག་བསྔལ་བདེན་པ་ཨ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་དང་དེ་ཡི་རྩ་བ་རྒྱུ་ལས་དང་ཉོན་མོངས་གཉིས་པོ་དེ་ཀུན་འབྱུང་བདེན་པར་བཞག་ནས་དེ་ལྟ་བུའི་སྡུག་བསྔལ་དང་རྒྱུ་ཀུན་འབྱུང་བདེན་པ་དང་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་ཨ་ནི་ས་བོན་དང་བཅས་པ་རྩ་བ་ནས་ཨ་ནི་སྤངས་པར་བྱས་པའི་གི་ཨ་ནི་སྤངས་པ་ནམ་ཐོབ་པ་ན་དེ་འདྲའི་གི་སྤངས་པའི་སྤངས་པ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་ན་ཨ་ནི་འགོག་པ་ཟེར་གི་འགོག་པའི་བདེན་པ་ཟེར་གི་རེད། འདི་འགོག་པ་ནི་ཟེར་འདི་འགོག་པ་ཞེས་པ་དེ་འགོག་པ་དེ་རྒྱུ་ལས་དང་ཉོན་མོངས་གཉིས། རྩ་བ་རྒྱུ་ལས་དང་ཉོན་མོངས་གཉིས་འགོག་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་ས་ཡོད་མ་རེད། དཔེར་ན་རྒྱུ་ས་བོན་མེད་ན་འབྲས་བུ་མྱུ་གུ་སྐྱེ་ས་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས། འདི་འགོག་པ་ཞེས་པའི་འདི་སྒྲ་བརྗོད་ས་དེ་ཀུན་འབྱུང་བདེན་པ་ལ་གོ། སྐབས་དུ་ཐ་སྙད་དེ་མ་ཐག་པ་དེ་ཀུན་འབྱུང་རེད་བ། བྱས་ཙང་ཀུན་འབྱུང་བདེན་པ་དེ་འགོག་པ་ཡིན་ན་དེ་ལ་བརྟེན་ནས་ཨ་ནི་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་གཉིས་སྤངས་པའི་གི་སྤངས་པ་དེ་ནམ་སྤངས་པ་ན་སྤངས་པའི་སྤངས་པ་དེ་ལ་ཡང་ཨ་ནི་འགོག་བདེན་ཟེར་གྱི་རེད། དེ་ལ་ཐར་པ་ཟེར་གྱི་རེད། འོ་ད་དེ་ཐར་པ་ལགས་ཏེ། ལམ། ད་ལམ་ཟེར་དེ་ཐར་པ་ལགས་ཏེ། ཡ་དེ་འགོག་པའི་བདེན་པ་འགྲོ་བ་བྱེད། ལམ་དེ་ཐོབ་འཕགས་ལམ་ཡན་ལག་དེ་དགེ་ལ་ཟེར་དུས་ལམ་གྱི་བདེན་པ་དེ་ག་རེ་བཞག་དགོས་རེད་ཟེར་ན། དེ་ཐོབ་ཟེར་དུས་དེ་ལྟ་བུའི་གི་ཐར་པའི་གོ་འཕང་གོང་དུ་དེ་འདྲའི་གི་ལས་དེ་རྒྱུ་ལས་དང་ཉོན་མོངས་ཀྱི་སྤངས་པ་དེ་མ་ཐག་ཏུ་འོ་དེ་འདྲའི་གི་སྤངས་པ་དེ་ཉིད་ཨ་ནི་ཐོབ་པར་བྱེད་པའི་ཐོབ་བྱེད་ཀྱི་ཐབས་ཨ་ནི་ཡང་འཕགས་པའི་ལམ་ཡན་ལག་བརྒྱད་པོ་དེ་ལ་ཨ་ནི་ད་བདེན་པ་བཞི་བདེན་བཞི་མི་རྟག་སོགས་16མངོན་སུམ་དུ་རྟོགས་པའི་གི་འཕགས་པའི་ལམ་ཡན་ལག་བརྒྱད་པོ་དེ་ལ་ཨ་ནི་ག་རེ་རེད་ཟེར་ན་དེ་ཨ་ནི་ལམ་གྱི་བདེན་པ་ཟེར་གྱི་རེད། འོ་ད་དེ་ལྟར་ལགས་པས་དེ་ཐོབ་འཕགས་ལམ་ཡན་ལག་དེ་དགེ། ཨ་ནི་དེ་ལྟར་ལགས་པས་འཕགས་པའི་བདེན་པ་བཞི། འོ་ད་ལས་སོང་དེ་ལ་ལས་སོང་འོ་དེ། 那所以呢，這邊就講到說，滅盡此等即解脫。那滅盡呢？滅盡此等的這個此呢，就講到說，就是滅盡呢，我們所要滅的呢，就是一切煩惱的因，也就是集諦的部分。我們要滅除所有的集諦呢，那滅盡這個集諦，那這個集諦講的是說一切煩惱，然後包括煩惱的種子等等呢，我們都能夠滅除的緣故，所以稱之為是滅盡。當你能夠滅除一切煩惱，還有煩惱種子的時候呢，那為什麼說要滅除煩惱跟煩惱的種子呢？那就如同說，當我們把植物的種子給毀壞了之後呢，那這個植物它是沒有辦法生長一般。所以當煩惱的種子呢能夠滅除的話，那同樣呢，煩惱還有煩惱的種子，還有煩惱，以及說它所產生的這些果呢，全部都能夠斷除的緣故。所以呢，當你能夠滅除集諦，就是滅除煩惱和煩惱的種子的時候呢，那你即能夠獲得解脫。所以這邊講的解脫呢，也就是四諦裡面呢所講的滅諦，或說呢，它所斷除的這個所斷，能夠斷除煩惱的這個所斷，也就是這裡所講的滅諦。那能夠獲得了解脫之後呢，就是你能夠證得滅諦的話呢，那滅諦要如何證得呢？那就提到說能得，就是說你如何能夠獲得解脫呢？你能夠獲得解脫的方式呢？那就提到說，那就是八聖道支。那這個八聖道支呢，所講到的呢，就是道諦的內容。所以說，透由道諦呢，就是透由我們去修習道諦呢，就是四諦16行相，能夠證得四諦16行相的這個八聖道支呢，我們即可以獲得解脫。所以後面這兩句呢，它所講的呢，是屬於滅諦還有道諦。འོ་ད་དེ་ནི་ལགས་སོ། དེ་ལྟར་ལགས་པས། འཕགས་པའི་བདེན་པ་བཞི་མཐོང་བ་ཡིས་ནི་རྟག་ཏུ་བརྩོན་པར་གྱིས། ཇི་ལྟར་དེ་ལྟ་བུའི་འཕགས་པའི་བདེན་པ་བཞི་གི་གནས་ཚུལ་དམིགས་པ་དང་རྣམ་པ་འོ་དེ་ལྟ་བུ་ཨ་ནི་མངོན་སུམ་དུ་རྟོགས་པར་བྱ་བའི་ཆེད་དུ་ཨ་ནི་རྟག་ཏུ་ཨ་ནི་འཕགས་པའི་བདེན་པ་བཞི་ལ་ཡང་བདེན་པ་བཞི་ལ་སོགས་པ་དེ་དག་ལ་ཡང་བདེན་བཞིའི་དོན་རྟགས་ཚུལ་16་ལ་སོགས་པ་དེ་དག་ལ་ཡང་ཨ་ནི་རྟག་ཏུ་ཉན་བསམ་སྒོམ་གསུམ་ཐོས་བསམ་སྒོམ་གསུམ་རྟག་ཏུ་བརྩོན་པར་གྱིས། ད་འདི་བརྩོན་པར་བགྱིས་ན་ནི། རྟག་ཏུ་བརྩོན་པར་གྱུར་པ་ཡིན་ན་ག་རེ་ཡོང་གི་རེད་ཟེར་ན། ཐར་པའི་འབྲས་བུ་དང་འབྲས་བུ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་ཡི་གི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ན་དཔེ་ཡོད། ཁུངས་ག་རེ་ཡོད་ཟེར་ན། དཔེར་ན་ཨ་ནི་རྒྱལ་སྲིད་ཀྱི་རྒྱལ་པོ་དར་བ་ཨ་ནི་སྤངས་ན་དཔལ་ལྡན་ཁྱིམ་པ་རྣམས་ཀྱིས་ཀྱང་བཤེས་པའི་ཡུལ་མོ་ཆུ་བོ་ལས་བརྒལ་གྱིས། ད་དཔེར་ན་རྒྱལ་སྲིད་ཀྱི་དཔལ་དང་ལོངས་སྤྱོད་ལ་སོགས་པ་དཔལ་ཡོན་ཕུན་སུམ་ཚོགས་པ་ཡོད་དེ་ཉིད་ཀྱིས་ཨ་ནི་དཔེར་ན་མཐའ་འཁོབ་ཀྱི་ཨ་ནི་དཔེ་ཅིག་གི་ད་ཅིག་འཁོར་དང་འོ་ད་ཉེ་འབྲེལ་ལ་སོགས་པ་དེ་དག་པས་བསྐོར་ནས་རྒྱལ་པོ་ཨུ་ཏྲ་ཡ་ན་ཟེར་མཁན་དེ་གིས་ཨ་ནི་ཁོང་གིས་ཨ་ནི་དེ་བཞིན་གཤེགས་པའི་གི་སྐུ་གཟུགས་བྲི་བ་དེ་འདྲ་མཇལ་བ་དང་ཨ་ནི་རྟེན་འབྲེལ་ལུང་རྒྱུད་རྟེན་འབྲེལ་ཡན་ལག་12་པོ་དེ་ལུང་རྒྱུད་ལུང་རྟོགས་སྒོམ་པ་དང་བདེན་པ་བཞི་གི་ནི་བདེན་བཞིའི་མི་རྟག་སོགས་16་ཉམས་སུ་བླངས་པ་ལ་བརྟེན་ནས་མངོན་སུམ་དུ་མཐོང་བ་ལ་བརྟེན་ནས་ག་རེ་སྒོམ། ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་དེ་དག་ཨ་ནི་དེ་ཁོ་ན་ཉིད་ཆོས་རྣམས་ཀྱི་དེ་ཁོ་ན་ཉིད་མཐོང་བྱས་ཨ་ནི་ཉོན་མོངས་པ་ཨ་ནི་ས་བོན་དང་བཅས་པ་རིམ་གྱིས་སྤང་བ་དེ་ཨ་ནི་མདོ་བ་ལུང་ལས་གསུངས་བཞག་ཟེར་བ། བྱས་ཙང་དེ་ལུང་ལས་གསུངས་བཞག་དེ་ཡིན་དུས་དེ་ལ་བརྟེན་ནས་ཨ་ནི་ངས་ཀྱི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གོང་དུ་བཤད་པ་ནང་བཞིན་དེ་དག་ལ་ཨ་ནི་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ཉོན་མོངས་ལས་གྲོལ་བར་བྱེད་དགོས་ཀྱི་རེད། འོ་ད་འདི་གསུངས་པ་ད་འདི་དཔེ་དེ་ཤུགས་བསྟན་འདྲ་བ་ཞིག་རེད། 那接下来呢，就讲到说，就是事实如此，故为剑，圣者次第恒精勤。那就是说，你能够见到这些法性的真实呢，事实如此，故为剑。当你能够见到，透由八圣道支呢，然后去灭除这些烦恼之后，那我们如果能够见到这个呢，你就可以能够成为圣者，然后而获得解脱。所以圣者呢，他也是在四谛之上呢，然后不断的精勤，然后为的呢，就是能够获得解脱。那接下来的这两句呢，为抛舍财诸俗人了知取舍悦或何呢？它主要呢是就是以举例来说，那这边呢就提到说，在过去的时候呢，就是有一个国王呢叫仙大王。那仙大王呢，他就是看到说世尊呢他所化的，世尊呢为了让他能够脱离轮回，然后能够灭却烦恼的缘故呢，所以就画了十二缘起的这个图给他。那他就是透由世尊所画的这个十二缘起的这个图呢，然后从里面了解了一切说十二缘起生灭、生起还有还灭的这个道理。然后透由了解这个生起跟还灭的道理之后呢，然后最后获得了果位。那所以就是说，他以举这个例子来说呢，就是当我们能够抛弃，我们能够说对于世间这些，像我们这些凡夫来说呢，如果说我们能够知道取舍，那这边取舍呢，就是了解到说就是烦恼如何的取，然后呢，烦恼如何的舍。那你要舍弃这个烦恼呢，你要取的道是哪一些，你就要清楚的去了解。然后所以这边呢，它是最后两句是提到说就是举例的部分。 འོ་ཡ། ད་དེ་ནས་གསུམ་པ་ཐར་ལམ་སྒྲུབ་པ་ལ་གཞུང་མི་དགོས་པའི་ཚུལ་བསམ་པ། ད་ཐར་པའི་ལམ་སྒྲུབ་པ་ལ་གཞུང་དགོས་ཀྱི་མ་རེད། ད་གཞུང་དགོས་ཀྱི་མ་རེད་ཟེར་ད་ང་ཡོང་ས་མ་རེད་ཟེར་བྱས་བྱས་དེ་འདྲས་རྩ་བ་ཉིད་ནས་གཞུང་དགོས་ཡ་ཡོད་མ་རེད། ཕར་གཞུང་དགོས་ཡ་ཡོད་མ་རེད། སྙིང་སྟོབས་སྐྱེད་དགོས་ཀྱི་རེད། བྱས་ཙང་ད་ཐར་པའི་ལམ་སྒྲུབ་པ་ལ་ཟེར་ཏེ་ལམ་ཟེར་ཐར་པའི་ལམ་ཟེར་བ་ལམ་ཡིན། ལམ་དང་ཐར་པའི་ལམ་གྱི་དོན་གཅིག་རེད། ལམ་ལ་ཡང་ཐར་པའི་ལམ་ཟེར་གྱི་རེད། སངས་རྒྱས་ཀྱི་ལམ་ཟེར་གྱི་རེད། དཔེ་ཆ་ཁ་ཤས་ནང་ན་སངས་རྒྱས་ཀྱི་ལམ་ཟེར་ཡ་དེ་ཡང་ཐར་ལམ་ལ་གོ་དགོས་རེད། ཐར་པའི་ལམ་ཟེར་ཡ་དེ་ལམ་ལ་གོ་གཅིག་པ་རེད། ག་རེ་ཟེར་ན་ལམ་ཡིན་ལ་ཐར་པའི་ལམ་ཟེར་ཡ་དེ་ཐར་ལམ་དང་ལམ་གཉིས་དོན་གཅིག་ཐར་ལམ་ཟེར་དུས་ད་ལམ་ཡིན་ཏེ་ཐར་པའི་ལམ་ཟེར་ག་རེ་ཟེར་ན་ཐར་པ་ལ་འགྲོ་བྱེད་ཀྱི་ལམ་ཡིན་ཙང་ཐར་པ་ཐོབ་བྱེད་ཀྱི་ཐབས་ཡིན་པའི་ཆ་ནས་ཨ་ནི་ཐབས་སུ་འགྲོ་བའི་ཆ་ནས་ཁོ་ལ་ཐར་པའི་ལམ་ཟེར་བཏགས་པ་རེད། ཐར་ལམ་དང་ལམ་གཉིས་དོན་གཅིག་རེད། ད་དེ་ལྟ་བུའི་ལམ་ཐར་པའི་ལམ་སྒྲུབ་པ་ལ་ལམ་ཟེར་ཡ་དེ་ཡང་གཙོ་བོ་ག་རེ་རེད་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པ་སྲིད་པའི་ཁྱད་པར་ཟེར་བ་རེད། བྱས་ཙང་ངེས་འབྱུང་གི་བསམ་པ་ཟེར་དུས་འཁོར་བ་ལ་ངེས་པར་འབྱུང་བ། འཁོར་བ་ལ་ངེས་པར་འབྱུང་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཟེར་དུས་འཁོར་བ་ལ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ། འཁོར་བ་ལ་བྲལ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ་ཟེར་དུས་འཁོར་བ་ལས་བྲལ་བའི་ཐར་པ་ཐོབ་འདོད་ཀྱི་བསམ་པ་བཅོས་མ་མ་ཡིན་པ། འོ་ད་དེ་འདྲའི་ཅིག་ལ་ཡང་ཨ་ནི་ལམ་ཟེར་གྱི་ཡོད་རེད་བ། བྱས་ཙང་ལམ་སྒྲུབ་པ་ལ་གཞུང་མི་དགོས་པ། ཨ་ནི་བློ་སྟོབས་སྙིང་སྟོབས་སྐྱེད་དགོས་པའི་ཚུལ་བསམ་པ་དེ་ལ་གང་དག་ཆུང་ངུའི་རྒྱུད་དང་དེ་དག་ཀྱང་རྣམས་ལས་ བ་བ་བ་མ་ལག་ལོ་ཐོག་ཞིང་ལོ་ཐོག་ཞིང་། ས་རུམ་ནས་ཐོན་མ་ལག་དེ་དག་དངོས། ཡིད་ངོར་རང་རེའི་སྐྱེ་བོ་ཁོ་ནར་བས། འོ་ད་དེ། 那所以呢，最后面两句呢提到说，为抛舍财诸俗人，就是当我们这些凡夫呢，你能够了解取舍的时候呢，那你能够脱离就是轮回的这个祸和轮回的这个能够超越轮回。那接下来呢，就提到说第三个科判。那第三个科判呢，就提到说思维成就解脱道，无需畏惧之理。那就讲到说，就是我们对于说能够不用产生一种好像没有办法获得解脱的这种心理，好像觉得内心说，哦，解脱道呢离我这么的远，所以呢我并没有办法获得解脱道，那并不需要这个样子。那所以这里的偈颂呢就提到说，现前圣法之比等，亦非从天而降临，非如庄稼由地出，悉随惑转之异生。那这边呢，这边所讲的就是思维解脱道呢，成就解脱道。那我们一般在讲道呢，跟解脱道二者呢，它是属于同义的。所谓的道呢，也就是解脱道。因为我们在讲道的时候呢，就是说能够帮助我们获得轮回的方法，能够帮助我们脱离轮回的这个方法呢，称之为道。那能够脱离轮回的这个方式呢，也就是解脱道。所以最初的道呢，就提到说就是出离心。就是你要透由生起出离心呢，那什么是出离心呢？出离心就是希望说能够远离轮回的这个心呢，叫做出离心。所以最初的道，一开始能够生起的这个道呢，也就是从解脱道开始，也是希望能够从轮回里面解脱出来的这个心。所以一般我们在讲道的时候呢，就是提到说是解脱道。那当然后面有些也是会提到说是佛道的部分，但是一般我们在讲道呢，它是跟解脱道二者呢是同义的。 འོ་ད་དེ་ད་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་གང་ཟག་ག་འདྲ་ཅིག་གང་ཟག་ཨ་ནི་ག་རེ་རེད་ཟེར་ན། ཆོས་མངོན་བགྱིས་པ་དེ་དག་ཀྱང་། ཆོས་མངོན་བགྱིས་པ་དེ་ཚོ་དེ་དོན་དག་ག་རེ་རེད་ཟེར་ན། ཨ་ནི་ཆོས་མངོན་བགྱིས་པ་ཞེས་པའི་ཆོས་ཨ་ནི་ཡང་ད་ག་རེ་ཟེར་དགོས་རེད། སྡུག་ཀུན་གཉིས། ཨ་ནི་ཀུན་ནས་ཉོན་མོངས་ཆོས་ཀྱི་སྡུག་ཀུན་གཉིས་པོ་དེ་སྤང་བྱ་དང་། ཨ་ནི་རྣམ་བྱང་ཆོས་ཀྱི་འགོག་བདེན་དང་ལམ་བདེན་གཉིས་པོ་དེ་ལ་རྣམ་བྱང་ཆོས་ཀྱི་བདེན་པ་བླང་བྱ་རེད་བ། སྡུག་ཀུན་གཉིས་དེ་དོར་བྱ་དང་སྤང་བྱ་དང་། རྣམ་བྱང་ཆོས་ཀྱི་བདེན་པ་ཆོས་ཨ་ནི་འགོག་བདེན་དང་ལམ་བདེན་གཉིས་བླང་བྱ། དེ་ལྟ་བུའི་བདེན་པ་བཞི་ཨ་ནི་ཉམས་སུ་བླངས་པ་ལ་བརྟེན་ནས་ཟེར་བ། དེ་སོང་ཨ་ནི་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་མངོན་སུམ་དུ་རྟོགས་པའི་གི་འཕགས་པ་གྲངས་ལས་འདས་པ་ཡོང་བ་རེད། དེ་སོང་ཨ། གང་དག་ཆོས་མངོན་བགྱིས་པ། ཆོས་མངོན་ཞེས་པ་དེ་ད་ཆོས་མངོན་སུམ་དུ་རྟོགས་པ་རེད་བ། ཆོས་མངོན་སུམ་དུ་གང་དག་ཨ་ནི་གང་ཟག་གང་དག་ཟེར་དགོས། ཆོས་མངོན་སུམ་མངོན་ཡིན། ཆོས་མངོན་ཟེར་དུས་ཆོས་མངོན་སུམ་དུ་རྟོགས་པ་བདེན་པ་བཞི་དང་ཨ་ནི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་ལ་སོགས་པ་དེ་དག་གི་གནས་ཚུལ་ཇི་མ་ཇི་བཞིན་མངོན་སུམ་དུ་རྟོགས་པའི་འཕགས་པ་ཇི་སྙེད་ཅིག་ཡོད་རེད། འཕགས་པ་གྲངས་ལས་འདས་པ། དེ་དག་ཡང་གནམ་ནས་བབས་པ་མ་ལགས་ཟེར་ཏེ། དེ་འདྲའི་གི་འཕགས་པ་དེ་ཚོ་དང་པོ་ཉིད་ནས་ཨ་ནི་ཁོ་འཕགས་པ་གང་ཟག་དེ་སྐྱེ་བ་ཐོག་མ་མེད་པ་དེ་དང་པོ་ཉིད་ནས་སྐྱེ་ཡོང་དུས་ནི་ཁོ་འཕགས་པ་ཆགས་ཀྱི་རེད་པས་ཟེར་ན། བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་ཚར་གྱི་རེད་པས་ཟེར་ན་མ་རེད། ཁོ་བདེན་བཞི་མི་རྟག་སོགས་16་རིམ་གྱིས་དང་པོ་ཨ་ནི་ཐོས་པ་བྱས། ཐོས་བྱུང་གི་བློ་སྐྱེས། དེའི་རྗེས་ལ་བསམ་བྱུང་བྱས། དེ་ནས་སྒོམ་བྱུང་བྱས། དེ་ནས་རིམ་གྱིས་མངོན་སུམ་དུ་རྟོགས། འདུག་སེ་བྱས་ནས་ཨ་ནི་འཕགས་པ་དང་དགྲ་བཅོམ་པའི་འབྲས་བུ་འཕགས་པ་རེད་མ་གཏོགས་ཁོ་དང་པོ་ཉིད་ནས་འཕགས་ལམ་ཐོབ་པ་མ་རེད། དཔེར་ན་འཕགས་ལམ་ཐོབ་པ་འདི་གནམ་ནས་བབས་པ་ལྟ་བུ་མ་རེད། གནམ་ནས་མར་ས་ཆ་ཡི་བབས་པ་དེ་རེད། ས་ཆ་ཡི་བབས་པ་མ་རེད་ཟེར། གང་དག་ཆོས་མངོན་བགྱིས་པ་དེ་དག་ཀྱང་གནམ་ནས་བབས་པ་མ་ལགས། ད་ལོ་ཐོག་ཞིང་ཟེར་དུས་ང་ཚོ་སྟོན་ཐོག་ཞིང་ཁ་ནང་ལ་སྟོན་ཐོག་སྐྱེ་གི་རེད་བ། ལོ་ཐོག་དེའི་ལོ་ཐོག་དེ་ས་འོག་ནས་སྐྱེ་བ་རེད་བ། དེ་ནང་བཞིན་རེད་པས་ཟེར་ན། རེད། ག་རེ་ཟེར་ན་ཁོ་བདེན་བཞི་མི་རྟག་སོགས་16་ལ་ཡ་སྐྱེ་བ་མང་པོ་མི་ཚེ་ཚེ་རབས་མང་པོ་སྐྱེ་བ་མང་པོ་ལ་ཡ་ཐོས་བསམ་སྒོམ་གསུམ་རིམ་གྱིས་བྱས་ནས་ཨ་ནི་མངོན་སུམ་དུ་རྟོགས་པ་རེད་མ་གཏོགས་ཨ་ནི་ལོ་ཐོག་ནང་བཞིན་ས་འོག་ནས་སྐྱེ་བྱ་རྒྱུ་མ་རེད། གནམ་ནས་མར་ཆར་པ་ནང་བཞིན་བབས་བྱ་རྒྱུ་མ་རེད། མ་རེད། གནམ་ནས་བབས་པ་མ་ལགས་ལོ་ཐོག་ཞིང་། ས་རུམ་ནས་ཐོན་མ་ལགས། ས་རུམ་ནས་ཟེར་དུས་ས་འོག་ནས་ས་འོག་ནས་ཐོན་བྱ་རྒྱུ་མ་རེད། འོ་ན་ག་རེ་ཟེར། དེ་དག་སྔོན་ཉོན་མོངས་རག་ལས་སྐྱེ་བོ་ཁོ་ན་བས། དེ་དག་སྔོན་མ་ང་རང་ཚོ་ནང་བཞིན་ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་རྗེས་སུ་སོང་། ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། ཨ་ནི་དེ་ལྟ་བུའི་ཐེག་པ་ཆེན་པོའི་ཆོས་གདམས་ངག་དེ་ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཨ་ནི་གཞི་ནས་བདེན་བཞི་མི་རྟག་སོགས་16་རྟོགས་པའི་གི་ཚུལ་གྱི་ཆོས་དང་ས་བྱེད་པ་དང་དེ་ནས་མངོན་སུམ་དུ་རྟོགས་པའི་གཞི་ནས་བློ་རིམ་གྱིས་གོང་འཕེལ་དུ་སོང་བ། འོ་ད་དེ་འདྲས་ཅིག་ཆགས་ཡོད་རེད། དེ་ཡིན་དུས་རྒྱལ་པོ་ཁྱོད་རང་བློ་ཞུམ་རྒྱུ་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་སྒྲུབ་པ་ལ་ཐར་པའི་ལམ་སྒྲུབ་པ་ལ་ཡང་བློ་ཞུགས་སྙིང་པོ་ཞུགས་རྒྱུ་ཡོད་མ་རེད། ད་ལྟ་འཕགས་པའི་དགྲ་བཅོམ་འཕགས་པ་དང་དགྲ་བཅོམ་པ་ཚང་མ་སྔོན་མ་ང་རང་ཚོ་དང་གཅིག་པ་གཅིག་རྐྱང་རེད། འོ་ས་འདི་ཚོ། 那这边呢，就提到说，现前胜法之比等。那这个讲现前呢，提到就是说，当我们能够现证，就是四谛，还有说现证12缘起，无论说是生起或是还灭的缘起呢，这是生起的12缘起或是还灭的12缘起呢，能够现前证得的呢，称为，就是现前能够证得，就是我们能够胜证的，称之为是现前。那胜法呢，就是这边所讲的四圣谛，或者说12缘起，无论说是生起或是还灭的道理，那就是当能够现证呢这些胜法的这一些比呢，那这边比呢，就是提到说，就是圣者等等，能够现见四谛，还有说12因缘的这些圣者呢，他们并不是从天而降的，就是说他不是平白像雨一样从天上这样掉下来，并不是的。那他是如何才能够现证四谛，以及说能够现证12缘起呢？那就是透由说对于佛法的闻思修等等之后呢，然后去做修持，先去听闻，听闻之后去思维，思维之后不断的串习修持之后呢，那最后一步步呢，才能够现证四谛16行相，或是现证12缘起等。所以这边就提到说呢，这些圣者呢，他并不是从天而降，或者说呢，他也不是像说是庄稼，就是说提到说农田里面的这些植物呢，它是从地里面长出来。那圣者他也不是这个样子，而是他最主要呢，就是透由佛法的闻思修等等呢，然后慢慢的呢，他才能够进入圣道。所以呢，这些圣者呢，他在以往呢，习随惑转之异生，他在以往的时候呢，他也是和我们一样，也是透由业和烦恼所转的这一些凡夫，他跟我们一样是凡夫，所以就提到这边提到说，就是思惟成就解脱道，无需畏惧。那最主要呢，就是提到说，龙树菩萨呢，他在劝请这个乐行贤王呢，就是跟他说，你并不需要呢产生畏惧。那这边的畏惧呢，讲的也有提到说，就是不要起退心的意思，并不要说对于解脱道，然后生起退心，好像说我们都没有办法达到，其实并不是这个样子的。因为能够现证四谛16行相以及现证12缘起的这些圣者呢，他也不是从天而降，然后也不是从地上而出生，他往昔呢跟我们一样呢，也是由业和烦恼而转，但是他透由对佛法的闻思修之后呢，然后最后而成就了圣果位。 ད་དེ་བཞག་བཞག་ན་ད་དུས་ཚོད་དེ་ཁྱེད་རང་ཚོ་ཕ་གིའི་དུས་ཚོད་དེ་ཕྱི་པོ་ཆགས་ཡོད་ས་རེད། ཨ་ནི་ད་རྗེས་མ་དེ་ལ་བདུན་ཕྲག་རྗེས་མ་དེ་ལ་ཚར་བའི་བྱ་བ་བྱེད་ཡིན། ཨ་ནི་ད་དེ་རིང་དེ་རིང་དེ་བཞག་ཡིན། 那因为时间的关系呢，那各位在台湾的时间可能也晚了，所以我们今天呢就先上到这边。那就是希望说我们下一堂课呢，可以把所有的缘起赞呢，所有的亲友书呢给结束。 ད་གོང་ལ་སོ་ད་ད་རིང་གི་ཆོས་ཡིད་ཆེས་བྱེད་པའི་དགེ་བའི་རྩ་བ་དེ་སྤྱིར་སངས་རྒྱས་ཀྱི་བསྟན་པ་བསྟན་པ་དང་། ཨ་ནི་ཡང་སྒོས་སུ་ཁམས་པའི་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོས་གཙོས་པའི་དུས་གསུམ་མ་བྱོན་པའི་སངས་རྒྱས་ཀྱི་བསྟན་པ་ལ་དར་ཞིང་རྒྱས་པའི་ཡུན་རིང་དུ་གནས་པ་དང་། དེ་བ་ནང་བཞིན་བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་གཅིག་ཡིན། སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་རང་རང་གི་ཆོས་ལྡན་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་སྐུ་ཚེ་ལྷུན་གྱིས་གྲུབ་པ་དང་། དེ་འདྲའི་གི་འཛམ་བུ་གླིང་ཡུལ་ད་དམ་པའི་གི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་རིས་སུ་མ་ཆད་པ་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་འོ་ད་དེ་འདྲའི་གི་ཡང་དེ་དག་སྐུ་ཚེ་རིང་དུ་བརྟན་པ་དང་བསམ་གྱི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། འཛམ་བུ་གླིང་དུ་བྱ་བ་བཟང་པོ་སྒྲུབ་སྟེ་ཉིད་ཀྱི་རླབས་ཆེན་གྱི་སྐྱེས་བུ་ཨ་ནི་གཅིག་ནང་པ་ཡིན་པ་དང་ནང་པ་མ་ཡིན་པ་ཆོས་ཁས་ལེན་པ་དང་མི་ལེན་པ་འོ་ད་དེ་འདྲའི་གི་རླབས་ཆེན་གྱི་སྐྱེས་བུ་དེ་དག་ཚེ་རིང་ནད་མེད་བསམ་དོན་ཆོས་བཞིན་དུ་འགྲུབ་པ་དང་། ད་ཐེ་ཝན་དང་ཁྱེད་རང་ཚོ་ཐེ་ཝན་ལ་བཞུགས་པ་ང་རྒྱ་གར་ལ་བསྡད་ཡོད། ཐེ་ཝན་ལ་རྒྱ་གར་གཙོས་པའི་འཛམ་གླིང་ཡུལ་གྲུ་ཀུན་ཏུ་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་ཨ་ནི་རྒྱ་གར་ནང་བཞིན་དམག་འཁྲུག་མུ་གེ་ལ་སོགས་པ་དེ་དག་ཐམས་ཅད་བསམ་པ་མེད་པ་དང་སྦྱོར་བ་རྩོམ་པ་དེ་དག་ཐམས་ཅད་ཞི་ནས་ཨ་ནི་དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡ་དང་། མདོར་ན་དགེ་རྩ་གང་བསགས་པ་ཐམས་ཅད་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བསྔོ་བ་བྱས་པ་ཡིན། 那我们将今天听闻的功德呢，回向世尊的圣教能够久住，那特别是宗喀巴的大师的教法呢，也能够久住。那祈愿法王和所有一切我们具法缘的上师呢，能够法体安康，长久住世。那同样呢，对于其他教派，就是一切所有的传承上师呢，也希望说他们能够法体安康，然后长寿无病。那同样对社会有贡献的这些人呢，希望他们也能够无病长寿。那各位所在地方呢是台湾，我所在的地方呢是印度，所以希望说台湾和印度等一切所有的国土呢都能够无战乱疾疫。那所有有恶心的人呢，内心的恶心皆能够熄灭，然后情绪呢能够快速的升起菩提心。那总而言之呢，我们就希望说一切的有情呢都能够快速的成就佛果位，然后为此而回向。勇猛文殊如实了诸法，大横普贤菩萨亦如是。为能随从彼等清净学，我将此等善根皆回向。三世一切善逝圣者众，所作任何殊胜诸回向，我愿将此一切众善根，为行普贤善行皆回向。所有礼赞供养佛如来，请佛久住世间转法轮，随喜忏悔等诸妙善根，回向一切众生及佛道。愿此学岭环绕国土中，一切利益安乐根源处，观音自在天津甲凑尊，莲足坚住直至三有尽。至亲显密教法彻，善持维生顶上严，智慧离障事业圆，众生导师愿久住，希愿至尊上师吉长寿，净善事业广传十方界，显慧教法明灯使三地，消除有情黑暗常安住。总之愿令善逝皆欢喜，并以获得佛益之广闻，如来圣教遍扬于十方。修行所作妙善皆究竟，吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣横时空，菩萨任谁住何处，彼等心愿皆成办，乃至有虚空以及众生住，愿无住世间，尽除众生苦。 谢谢仁波切，谢谢念扎。 谢谢仁波切，谢谢念扎。